འོ་ལགས་སོ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་ནས་རྗེ་སྒམ་པོ་པ་གི་གསུང་འབུམ་ཡིད་བཞིན་ནོར་བུ་གི་སྐོར་ནས་མར་ཞུ་ཡ་ཡིན། ད་ལྟ་ང་ཚོ་གི་མཇལ་ཡུལ་དུ་བཞུགས་བསྡད་པ་འོ་ད་རྗེ་སྒམ་པོ་པ་གི་བཀའ་འབུམ། ད་ཡོངས་གྲགས་ལ་བཀའ་འབུམ་ཞུ་བ་རེད་བ། སྤྱིར་བཏང་བྱས་ན་གསུང་འབུམ་འདྲ་ཅིག་རེད། བླ་མ་མང་ཤོས་ལ། དེ་ནས་ང་ཚོ་བཀའ་བརྒྱུད་གོང་མའི་ཞལ་རྒྱུན་ལ་དེ་ནས་བཀའ་འབུམ་ཟེར་དེ་འདྲས་ཞུ་ཡ་འདུག་བ། ད་འདི་འགྲེལ་བཤད་རྒྱག་ཡོང་དུས་སངས་རྒྱས་ཀྱི་བཀའ་དང་འདྲ་བའི་ཆ་ནས་བཀའ་འབུམ་དེ་འདྲས་ཀྱི་མཚན་གསོལ་བ་རེད་ཟེར། དེ་ནས་སངས་རྒྱས་བཀའ་དང་གཉིས་སུ་མེད་པའི་གི་ད་འདུ་ཤེས་ཀྱི་འཛིན་སྟངས་ཟེར་ན་རེད། གནས་ལུགས་ཀྱི་ཆ་ནས་ཟེར་ན་རེད། འོ་དེ་འདྲས་ཀྱི་བརྗོད་བྱ་དོན་གྱི་ཆ་ནས་ཟེར་ན་རེད། དེ་འདྲས་ཀྱི་ཐོག་ནས་མཚན་གསོལ་བཞག་པ། འོ་ད་དེ་འདྲས་ཅིག་ཆགས་བསྡད་འདུག་ད་འདི་ལ་བཀའ་འབུམ་ཡིད་བཞིན་ནོར་བུ་དགོས་འདོད་ཀུན་འབྱུང་འདྲ་བོ་དེ་འདྲས་ཡང་ཞུ་གི་ཡོད་ས་རེད། ད་ཡིད་བཞིན་ནོར་བུ་རང་ཆགས་སོང་རེད། དེ་ང་ཚོ་ཡིད་བཞིན་ནོར་བུ་ཟེར་དུས་དེ་ལྷ་སྒྲུང་གི་གཏམ་རྒྱུད་ཅིག་གི་ནང་ལོགས་ལ་ཡིད་བཞིན་ནོར་བུ་ཟེར་ཡ་ཅིག་ཡོད་རེད། དེ་ལ་ད་གསོལ་བ་བཏབ་ན་དགོས་འདོད་ཐམས་ཅད་ཡོང་གི་ཡོད་རེད་ཟེར་ཡ་ཅིག་གི་དཔེ་ཅིག་དེ་འདྲས་བཞག་ནས་འགྲེལ་བཤད་རྒྱག་གི་ཡོད་རེད་མ་གཏོགས། དངོས་སུ་དངོས་པོ་གི་ཐོག་ནས་མཛུབ་གུ་བཙུགས་ས་འདྲ་བོ་ད་རྙེད་ཀྱི་ཡོད་རེད། དཔེ་དེ་དང་ཆོས་མཚུངས་པ་དེ་དངོས་གནས་ད་ད་ལྟ་བཀའ་འབུམ་ཡིད་བཞིན་ནོར་བུ་འདི་ངོ་མ་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་གསུངས་པ་ནང་བཞིན་སོ་སོ་གིས་ཉམས་སུ་བླངས་ནས་མཐར་ཕྱིན་པ་ཅིག་བསྒྲུབས་པ་ཡིན་ན། བླང་དོར་གྱི་གནས་མ་ནོར་བ་བྱས་པ་ཡིན་ན། ད་སྲིད་ཞིའི་ལེགས་ཚོགས་ཐམས་ཅད་འབྱུང་རྒྱུ་ཡིན་པ་འདི་100%འོ་ད་དེ་འདྲ་ཅིག་ཆགས་བསྡད་པ་དེ་ང་ཚོ་ཡིད་ཆེས་བྱ་ཆོག་པ་ཅིག་རེད། རྒྱུ་མཚན་སྤྱིར་གྱི་ནང་པ་སངས་རྒྱས་ཀྱི་གཞུང་ལུགས་ཚང་མ་གཞི་ལམ་འབྲས་གསུམ་དངོས་པོ་གཤིས་ལུགས་དང་དངོས་པོ་གནས་ལུགས་དང་དོན་གྱི་བབ་ཚུལ་དང་མཐུན་པ་ཅིག་ཡིན་པ་དང་། ལྷག་པར་དུ་ཅིག་བཀའ་བརྒྱུད་རིན་པོ་ཆེ་གི་གསུང་དེ་ཚོ་ཚང་མ་དེ་ནས་དངོས་པོ་གི་གནས་ལུགས་གཤིས་བབ། ཆོས་ཉིད་དང་མཐུན་པ་ཅིག་མཐུན་པ་ཙམ་མ་ཟད་པའི་གི་ད་ལྟ་གནས་ལུགས་གཞིར་བཞག་པའི་ཐོག་ནས་གསུངས་བཞག་པ་དེ་ཡིན་པའི་རྒྱུ་མཚན་དེ་ཁོང་རྣམ་པ་གིས་ཅིག་གསུངས་པ་ཙམ་དུ་མ་བཞག་པ་ལ་དངོས་སུ་གི་ཉམས་སུ་མྱོང་ནས་ར་འཕྲོད་པ། ཉམས་སུ་བླངས་ནས་ཉམས་སུ་མྱོང་། དེ་འདྲས་ཀྱི་གནས་ལུགས་ཀྱི་ཆ་ནས་གསུངས་བཞག་པ་རྐྱང་རྐྱང་རེད་མ་གཏོགས། ཅིག་གོ་ཚུལ་ཙམ་ཅིག་དང་མྱོང་ཚུལ་ཙམ་ཅིག་དང་གཞན་གྱི་བཤད་སྒྲོས་ཙམ་ནས་ཡོང་བསྡད་པ་ཅིག་སྔ་ཕྱི་བར་གསུམ་དུ་བྱུང་མྱོང་མེད་རེད། ད་བཀའ་བརྒྱུད་གོང་མའི་གསུང་དེ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་རེད་བ། དེ་འདྲ་ཅིག་ཆགས་སོང་རེད། དེ་ཡིན་དུས་དེ་བཀའ་འབུམ་དེ་དཔེ་མི་སྲིད་པའི་གི་ད་ཐུན་མོང་མ་ཡིན་པའི་གི་ད་ཁྱད་ཆོས་ཡོད་བསྡད་པ། བཀའ་ཕྱག་ཆུ་བོ་གཉིས་འདྲེས་ཟེར་དུས་རྗེ་སྒམ་པོ་པའི་གི་ད་ད་ཁོང་ས་ཞུ་དགོས་རེད་བ། འོ་དེ་རེད། ད་གཞི་ཚུལ་ད་རྗེ་སྒམ་པོ་པའི་གྲུབ་མཐའ་ཟེར་ན་ཡོང་གི་ཡོད་མ་རེད། རྗེ་སྒམ་པོ་པ་ཁོང་རྣམ་པའི་གྲུབ་མཐའ་ཆགས་ཀྱི་ཡོད་མ་རེད། ད་མཚན་ཉིད་པ་དང་ཐ་སྙད་པ་དང་རྟོག་གེ་པ་དེ་ཚོ་ནི་གྲུབ་མཐའ་ཆགས་ཀྱི་རེད་བ། ད་འདི་ངའི་གྲུབ་མཐའ་ཡིན། ང་འདི་ཡན་ཆད་ཡིན། འདི་མན་ཆད་ཡིན་ཟེར་ནས་སོ་སོ་གི་བློ་ལ་ཤོང་པ་དེ་ཚད་མ་འདྲ་བོ་ཅིག་སོང་། སོ་སོའི་བློ་ལ་མ་ཤོང་པ་དེ་དེའི་མཆན་བུ་འདྲ་ཅིག་བཏང་། དེར་རྒྱུ་མཚན་འདྲ་ཅིག་བཀོད། དེ་འདྲ་གི་ཐོག་ནས་འགྲོ་དེ་རེད། ད་ཁོང་རྣམ་པ་འདི་ལ་གྲུབ་མཐའ་ཕལ་ཆེར་བལྟ་ཆོག་གི་ཡོད་ཀྱི་མ་རེད། ད་ཁོང་རེད། འོ་ད་དེ་འདྲ་ཞིག་རེད། ད་ད་ལྟ་ང་ཚོ་མཇལ་ཡུལ་དུ་གྱུར་པ་འདི་དང་པོ་གདན་རབས་23པ་བསོད་ནམས་ལྷུན་གྲུབ་ཟླ་བ་རྒྱལ་མཚན་གྱིས་ཁོང་གིས་ད་དྭགས་བླ་སྒམ་པོ་ལ་པར་ཤིང་བརྐོས་པ་མཛད་པ་ལ་བརྟེན་ནས་དེ་ནས་དཔེ་རྒྱུན་འདྲ་བོ་དེ་པར། འོ་ད་དེ་འདྲས་བྱུང་སོང་རེད། འདི་མ་དཔེ་ཆ་འདྲ་བོ་ཞུ་བ་ཡིན་ན་ལེ་ཚན་འོ་དེ་38འདྲ་བོ་ཡོང་གི་འདུག་བ། ཀ་ནས་ཨེ་བར་དུ་དུམ་བུ་དེ་འདྲས་ཅིག་བཀོད། ཀ་ཐོ་འདྲ་བོ་ཞིག་བཀོད། དེ་ནས་དབྱངས་སྦྱར་ནས་ཀ་ནས་ཉི་བར་དུ་དེ་འདྲས་ཀྱིས་བཀོད་ནས་དོན་ཚན་38འདྲ་བོ་ཞིག་ནང་གསེས་ལ་ད་མང་པོ་འདྲ་བོ་ཆགས་ཡོང་རེད་བ། གསུང་ཐོར་བུ་ཐོར་བུ་བྱས་ཡོང་དུས་དེ་ནས་ད་པོད་ཆེན་གཉིས་ཀྱི་རང་བཞིན་དུ་བཞུགས་བསྡད་པ་དེ་འདྲས་ཅིག་རེད། དེ་དཔེ་རྒྱུན་འདྲ་བོ་དེ་ཕྱོགས་མང་པོ་ཅིག་ལ་ཁྱབ་ནས་ཕྱིས་སུ་སྡེ་དགེ་པར་ཁང་ལ་ཡིན་ན་འདི་གཞིར་བཞག་གི་ཐོག་ནས་པར་བརྐོས་གནང་ཡོད་རེད་བ། དེ་བཀའ་འབུམ་པོ་ཏི་གཉིས་ཟེར་ཡ་འདྲ་བོ་ཅིག་གལ་འགངས་ཆེན་པོ་འདྲ་བོ་ཆགས་སོང་བ། དེ་སྤྱིར་གྱི་དེ་བཀའ་བརྒྱུད་ཀྱི་ཆོས་དེ་བོད་ཀྱི་ཆོས་བརྒྱུད་ཚང་མའི་ནང་ལ་ཅིག་བལྟས་ན་དགེ་ལུགས་པའི་ཕྱོགས་ལ་དཔེ་མི་སྲིད་པའི་གི་དེ་འདྲ་དོ་སྣང་འདྲ་བོ་ཞེ་པོ་ཅིག་གནང་ཡོང་གི་འདུག་བ། དེ་ཡིན་དུས་ཨ་མདོ་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་རྣམ་ཐར་ནང་ལ་ཡོད་རེད་དེ། ཨ་མདོ་ཕྱོགས་ལ་ཡང་དེ་འདྲའི་དར་བསྡད་ཡོད་པ། དེ་བི་ཐང་མཚམས་པ་དང་ལྷ་ཁང་མཚམས་པ་གཉིས་ལ་དྭགས་པོ་ལྷ་རྗེའི་བཀའ་འབུམ་གཡར་ནས་དེ་ནས་ཁོང་གིས་འདི་འདྲས་ཞུས་ཡིན་གསུང་བ་རེད་དེ། བཀའ་བརྒྱུད་བསྟན་པའི་ཡང་མེས་ཏེ་ལོ་སོགས། བཀའ་བརྒྱུད་བླ་མ་ཐམས་ཅད་སྤྱི་བོས་མཆོད། བཀའ་བརྒྱུད་ཀུན་གྱི་གཙུག་རྒྱན་སྒམ་པོ་པའི། བཀའ་འབུམ་པོ་ཏི་གཉིས་ལ་ལེགས་པར་ལྟོས། བཀའ་བརྒྱུད་ཀུན་གྱི་གཙུག་རྒྱན་དེ་ཁོང་རེད། དེའི་གསུང་འབུམ་དེ་ལ་ལྟོས། བཀའ་ཕྱག་ཆུ་བོ་གཉིས་འདྲེས་གདམས་པ་དེ། བཀའ་གཏེར་གཞན་ལས་ངོ་མཚར་བྱིན་རླབས་ཆེ། བཀའ་ཆོས་ཟབ་མོ་འདི་ཉིད་ལ་བརྟེན་ནས། བཀའ་བརྒྱུད་གོང་མ་ཐམས་ཅད་གྲུབ་པ་བརྙེས། བཀའ་དྲིན་མཚུངས་མེད་བླ་མའི་ཐུགས་རྗེ་ཡིས། བཀའ་བརྒྱུད་བསྟན་སྐལ་པ་བཟང་། བཀའ་བརྒྱུད་ཆོས་ལ་མོས་པའི་སློབ་བུ་ཉིད། བཀའ་འབུམ་ནང་བཞིན་མཛོད་དང་ཉམས་རྟོགས་འཆར། ཟེར་ཁོང་གིས་དེ་འདྲས་གསུངས་པ་ཡིན། དེ་འདྲས་གསུངས་འོང་དུས་བཀའ་བརྒྱུད་གོང་མའི་རྣམ་ཐར་ཟིན་པའི་རྟོགས་ལྡན་འཁྲུལ་ཞིག་ནམ་མཁའི་ལྟ་བུ་གི་རྣལ་འབྱོར་པ་བཟང་པོ་གཉིས་བྱུང་ཟེར་དེ་འདྲས་གསུངས་ཡོད་རེད། ད་འདི་ངས་འདི་སྔ་མོ་ཅིག་ཏུ་ངས་མཇལ་མྱོང་། མཇལ་ནས་དེ་ཆོས་འབྱུང་ནང་ལོགས་ལ་ཡང་དེ་བཀའ་འབུམ་གྱི་སྐོར་སྐབས་ལ་ཡང་བཀོད་མྱོང་ཡོད། འོ་དེ་ད་ལྟ་ང་ཚོའི་མཇལ་ཡུལ་དུ་གྱུར་བསྡད་པ་དེ་གནས་སྟངས་འདྲ་བོ་དེ་འདྲས་ཅིག་རེད། ད་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ང་ཚོ་ཐུན་མོང་གི་སྤྱོད་ཡུལ་དུ་གྱུར་པ་དེ་ཁོང་རྣམ་པས་པར་བརྐོས་པར་མཛད་པ་ལ་བརྟེན་ནས་བྱུང་སོང་རེད། ད་འདི་རྗེ་སྒམ་པོ་པའི་གི་ཁྲིད་སྲོལ་འདི་ཐུན་མོང་མ་ཡིན་པ་ཇོ་བོ་བཀའ་ཐམ་ལས་ཀྱང་ཁྱད་པར་དུ་གྱུར་པ། ཡང་རྗེ་མི་ལ་རས་པའི་སློབ་མ་གཞན་ལས་ཡང་ཁྱད་པར་དུ་གྱུར་སོང་བ་དེ་འདྲ་རེད། ཇོ་བོ་བཀའ་ཐམ་པ་ཡིན་ན་ཁ་སང་གོང་དུ་ཞུས་པ་ནང་བཞིན་དེ་ནི་ཇོ་བོ་རྗེ་ལ་མདོ་སྔགས་གཉིས་ཀ་ཡོད་རེད་དེ། དེ་སྔགས་ཕྱོགས་ལ་ཕྱིས་སུ་ཚང་མ་གི་ཅིག་དེ་ཙམ་གྱི་གཙིགས་འཛིན་འདྲ་བོ་མ་བྱས་པས་དེ་སྔགས་དེ་ཆད་པ་བཅད་འགྲོ་གི་རེད་བསམ། འབྲོམ་སྟོན་པ་གི་ཡང་སྔགས་ཆད་མ་ཡོང་སོང་རེད། དེ་འདྲས་ཀྱི་ཐོག་ནས་བྱས་དུས་དེ་ནས་ཕྱིས་སུ་པོ་ཏོ་བ་ཡིན་ན་རེད། ཤ་ར་བ་ཡིན་ན་རེད། བཀའ་ཐམ་ཕྱོགས་ལ་ཇོ་བོ་གི་གསང་སྔགས་དེ་ལ་བེད་ཞེ་དྲག་མ་བཏང་བ་བྱས། དེ་ནས་རྒྱུད་སྡེ་དེ་འདྲའི་ཕྱག་དཔེ་དེ་ཚོ་ཟེར་ཡོང་དུས་ད་འདི་འཁྲིག་པའི་ཆོས་སློང་པ་རེད་ཤག་སོང་ཕར་བྲིས་ལོག་ལོག་འདྲ་བོ་ཅིག་བཞག་བཞག་རེད་ཟེར་ཡ་འདྲ་བོ་དེ་འདྲས་ཀྱི་བཤད་སྲོལ་ཡོང་གི་འདུག་བ། འོ་དེ་ནས་ད་ལྟ་ཁོང་རྣམ་པ་གི་གསུང་གཞན་དག་དེ་འདྲའི་ནང་ལོགས་ལ་དེ་འདྲ་ཡོང་གི་འདུག་བ། དགེ་བཤེས་གླང་རི་ཐང་པ་རེད། ད་ཁོང་རྣམ་པ་མང་པོ་ ཆེ་གི་གསུང་ནང་ལོགས་ད་དེ་ལྷ་ཆོས་བདུན་ལྡན་དེ་རང་བྱས། དེ་ནས་བཀའ་གདམས་ཞོག་དྲུག་རང་དེ་མ་གཏོགས་ད་གཞན་དག་རྗེས་གནང་དང་དེ་འདྲའི་རེ་རེ་རེ་ཁ་གསབ་རྒྱབ་ཡོང་བྱས། དེ་ནས་བཀའ་གདམས་པ་དེ་ལྷད་ཞུགས་འགྲོ་གི་རེད་གསུངས་ནས་ཁོང་རྣམ་པས་དཔེ་ཚད་གཞི་འདྲ་བོ་ཞེ་པོ་ཅིག་གསུངས་བསྡད་རེད་དེ། གསང་སྔགས་དེ་ཉམས་ལེན་བྱེད་ཡ་མེད་པ་སོང་རེད། རྗེ་སྒམ་པོ་པ་གིས་གསང་སྔགས་ཀྱི་མཐར་ཐུག་གི་རྫོགས་རིམ་ཟབ་ལམ་ནཱ་རོ་ཆོས་དྲུག་གི་ཉམས་ལེན་བྱས་ནས་གྲོལ་ལམ་ཕྱག་རྒྱ་ཆེན་པོ་ཟེར་ཡ་འོ་དེ་གི་སྲོལ་བཏོད་ཡོང་དུས་ཐུན་མོང་མ་ཡིན་པ་ཆགས་སོང་རེད་བ། དེ་འདི་དཔེ་བཀའ་བརྒྱུད་ཀྱི་ནང་ལོགས་རབ་བྱུང་གི་སྡེ་གི་ནང་ལོགས་ལ་དཔེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་མདོ་སྔགས་བསྟན་པ་གཉིས་ཀ་གི་བདག་པོར་གྱུར་བསྡད་པ་མང་པོ་ཅིག་བྱུང་ཡ་དེ་ད་ཁོང་གི་དེ་དགོངས་པ་ལྟ་དགོངས་ཟེར་ན་རེད། གསུང་རབ་འོ་ད་འདི་ཚོ་ལ་བརྟེན་ནས་བྱུང་སོང་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། གསུང་རབ་ཐམས་ཅད་གདམས་པ་ལ་འཆར་བ། འོ་དེ་ནི་ཆོས་ཐམས་ཅད་ཉོན་མོངས་པའི་གཉེན་པོ་ལ། ད་དེ་འདྲས་ཀྱི་ཁྱད་ཆོས་ཡོད་པ། འོ་དེ་རེད། འདི་མ་ཚད་པའི་ད་རྗེ་སྒམ་པོ་པ་གི་དེ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་སྲོལ་འདི་ཐུན་མོང་མ་ཡིན་པ་ཅིག་ཆགས་སོང་རེད་དེ། རྗེ་སྒམ་པོ་པ་ལ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་དེ་ཇོ་བོ་རྗེ་ནས་བརྒྱུད་བསྡད་པ་དེ་ད་ཡོངས་གྲགས་ནས་གསན། རྗེ་བཙུན་མི་ལའི་སྐུ་མདུན་ནས་གསང་སྔགས་དང་འབྲེལ་བའི་གི་ལྷན་ཅིག་སྐྱེས་སྦྱོར་དེ་གཉིས་ཀ་གསན་འདུག་དེ་གཉིས་ཀ་གསན་ནས་ཚེ་སྤེལ་ཡོང་དུས་དེ་བོད་ཀྱི་སེམས་ཁྲིད་ཀྱི་གདམས་པའི་ཚོགས་ཚང་མ་ལ་ཤུགས་རྐྱེན་ཐེབས་སོང་རེད། ཇོ་ནང་ཏཱ་ར་ནཱ་ཐ་གི་ཁྲིད་བརྒྱ་གི་ནང་ལོགས་ཀྱི་ཁྲིད་བརྒྱའི་ལོ་རྒྱུས་བཤད་པའི་སྐབས་སུ་དེ་གསུངས་གནང་འདུག་ད་དེ་ཚོ་དངོས་གཞི་དངོས་ཡོད་གནས་སྟངས་ཀྱི་འགྲོ་སྟངས་རེད། འདི་འདྲའི་དཔེ་ཤུགས་རྐྱེན་འདྲ་བོ་ཆེན་པོ་ཐེབས་སོང་བ། བདེ་གཤེགས་སྙིང་པོ་ལྟ་གྲུབ་ཀྱི་བཤད་སྟངས་ཡིན་ན་རེད། ཐ་མལ་ཤེས་པ་གི་རྣམ་གཞག་བཤད་སྟངས་ཡིན་ན་རེད། རྗེ་སྒམ་པོ་པའི་གི་བཤད་སྲོལ་དེ་དཔེ་གསུང་སྲོལ་དེ་དཔེ་ཅིག་ཤུགས་རྐྱེན་ཅིག་ཐེབས་སོང་དུས་ཧང་སང་དགོས་པ་འོ་དེ་འདྲ་རེད། དེ་ཡིན་དུས་ད་ལྟ་ང་ཚོས་དྭགས་ལྷ་སྒམ་པོ་ནས་གཏེར་བཞེས་ཡོང་བའི་གི་བཀའ་བློན་ཞི་ཁྲོ་གི་ནང་ལོགས་ལ་དེ་ནས་རིག་པ་གཅེར་མཐོང་རང་གྲོལ་ཟེར་ཡ་དེ་དེ་ཅིག་མ་ཅིག་ཟེར་ཡོང་བ་ཡིན་ན། དེ་ནས་རྗེ་སྒམ་པོ་པའི་བཀའ་འབུམ་མཇལ་མྱོང་མཁན་ཅིག་ཡིན་ན། དེ་ནས་རྗེ་སྒམ་པོ་པའི་གི་དཔེ་གསུང་གི་ལྷག་པར་དུ་ག་པ་མངོན་བྱུང་དང་གི་མ་ཚིག་འགྲོས་འདྲ་བོ་ཏག་ཏག་ཡོད་དེ་ག་བདེ་གཤེགས་སྙིང་པོ་དང་ཐ་མལ་ཤེས་པའི་སྐོར་དེ་ཚོ་དཔེ་ཇི་ལྟ་བ་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་འོ་དེ་འདྲས་རེད། དེ་ནས་རྗེ་སྒམ་པོ་པ་ནས་བརྒྱུད་པའི་བར་དོ་གི་སྐོར་དེ་དེ་ག་ནང་བཞིན་དེ་བར་དོ་གི་དམར་ཁྲིད་དེ་ཚོར་བརྟེན་ནས་བར་དོ་གི་ཆོས་འཁོར་མང་པོ་ཅིག་བྱུང་སོང་བ། འོ་ད་ལྟ་དེ་ལ་སོགས་པའི་དཔེ་ཤུགས་རྐྱེན་འདྲ་བོ་ཆེན་པོ་མང་པོ་ཐེབས་སོང་བ། ད་དེ་ནས་ཞུ་མ་དགོས་བྱས། ད་ད་ལྟ་མཇལ་རྒྱུ་ཡོད་པའི་བཀའ་འབུམ་དེ་ཚོ་ཐོག་མའི་དུས་སུ་ག་འདྲས་ཅིག་ཚུལ་ག་འདྲས་ག་འདྲས་བསྒྲིགས་ཡོང་རེད། རིམ་པས་རིམ་པས་ཡར་ལེགས་སྒྲིག་ག་འདྲས་ག་འདྲས་བྱུང་བ་རེད་འདྲ་བོ། ད་དེ་ཚོ་ང་ཚོ་ད་དུང་ཞིབ་ཆ་འདྲ་བོ་ཤེས་དགོས་ཡ་ཅིག་རེད་འདུག་དེ་མ་གཏོགས་ད་ལྟ་ང་ཚོ་ཅིག་མཇལ་ཡོང་དུས་དཔེ་ཆེས་ཆེས་རྙིང་མ་གི་དེ་འདྲའི་དཔེ་རྙིང་དེ་འདྲ་ཞེ་དྲག་ཞེ་དྲག་མཇལ་ཡ་རེ་བྱུང་མི་འདུག་བ། ད་ད་ལྟ་པར་ཤིང་དེ་ཚོ་བཀའ་དྲིན་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་སྔོན་མ་སྔོན་མ་གི་བཞུགས་སྟངས་འདྲ་བོ་ཕྱོགས་གཅིག་ནས་ད་ལྟ་ཞྭ་དམར་ཞི་བ་སྤྱན་སྔ་ཆོས་ཀྱི་གྲགས་པའི་གསུང་འབུམ་གྱི་ནང་ལོགས་ལ་ཁོང་གིས་གནས་ནང་པ་སློབ་དཔོན་རིན་པོ་ཆེ་བླ་མ་རྒྱལ་མཚན་གྱི་དྲུང་ནས་གསན་པའི་དེ་གི་ནང་ལོགས་ལ་དེ་ནས་རྗེ་སྒམ་པོ་པའི་གི་བཀའ་འབུམ་ཟེར་རེད། ད་དེ་བཀའ་འབུམ་དེ་ཆ་ཚང་ཅིག་གསན་བཞག་འདུག་ཁོང་གིས་དེ་འདྲ་ཅིག་གསན་གནང་ནས་བཞག་འདུག་དེ་ནས་དེ་དང་འབྲེལ་བའི་ད་ལྟ་ང་ཚོས་འོད་གསལ་ཉིན་རེའི་ཚགས་པར་ཁང་ནས་པར་སྐྲུན་བྱས་བཞག་པ་ཅིག་འདུག་རྗེ་ཟླ་འོད་གཞོན་ནུ་གི་གསུང་འབུམ་ཅིག་ཟེར་ཅིག་ད་དེ་དང་ད་ལྟ་ཞྭ་དམར་ཞི་བ་གིས་མཇལ་བསྡད་པ་དེ་དང་བར་དུ་ལ་རྩ་བའི་ཆ་ནས་གཅིག་པ་ཡིན་པ་ལ་དཀར་ཆག་སྔ་མ་དང་མ་འདྲ་འདྲ་ཅིག་ཏོག་ཙམ་ཅིག་ཡོང་གི་འདུག་ད་དེ་ང་ཚོ་ཧ་གོ་དགོས་ཡ་རེད་འདུག་དེ་ད་ལྟ་ང་ཚོའི་མཇལ་ཡུལ་དུ་གྱུར་པ་དེ་རྗེ་སྒམ་པོ་པའི་བཀའ་འབུམ་དེ་ཆ་ཚང་ཅིག་རེད་དམ་མ་རེད་ཀྱི་ཡང་དེ་བསམ་མནོ་དེ་དེ་ནས་སླེབས་ཡོང་ས་རེད་བསམ་བསམ་ཅིག་འདུག་དེའི་ནང་ལོགས་ལ་དོ་སྣང་བྱེད་དགོས་པ་དེ་འདྲ་ཅིག་གསུངས་བཞག་འདུག་དེ་བཀའ་འབུམ་འདིའི་ནང་ལ་མ་ཚང་པ་ལ་བར་དོ་བཀྲ་ཤིས་ལམ་ཁྱེར་གྱི་ཁྲིད་ཡོད་རེད། དེ་ཕག་མོ་གྲུ་པ་ནས་བྱས་ཏེ་འཇིག་རྟེན་མགོན་པོ། མགར་ཆོས་སྡིངས་པ། པར་བུ་པ། གྲུབ་ཐོབ་ཨ་ཙི། བླ་རི་བ་ཤེས་རབ་གཞོན་ནུ། སྨན་ཁུ་མོ་འོད་ཟེར་སེང་གེ། སྒང་ཁ་རྡོར་འཛིན། དར་མ་རྡོར་འཛིན། ཀུན་སྤངས་ཆོས་ཀྱི་རྒྱལ་མཚན། རྟོགས་ལྡན་ཆོས་དཔལ་ཡེ་ཤེས་ནས་བརྒྱུད་པ་དེ་ཚང་གི་མི་འདུག་ཟེར་གསུངས་བཞག་དེ་ནས་རྗེ་ཟླ་འོད་གཞོན་ནུས་མཛད་པའི་གི་ཆོས་གཞི་ཆེན་མོ་གི་ཟིན་ཐོ་ལྷོ་ལ་ཡབ་ཀྱིས་བསྐུལ་བ་འཛམ་གླིང་མཚུངས་མེད་ཞེས་བྱ་བ། ད་ང་ཚོ་གོ་མྱོང་ཁོ་རེ་ཡོད་མ་བ། ཆོས་གཞི་འབྲིང་པོ་རིན་པོ་ཆེའི་རྒྱན་ཞེས་བྱ་བ། ད་མཚན་རྙིང་པ་དེ་རང་དེར་དེང་སང་སྙིང་པོ་རྒྱན་ན་ཟེར་བསྒྱུར་འདུག་ག་ཕྱིས་སུ་དེ་ཁ་བསྒྱུར་བྱས་སོང་ལ་ཡིན་ནོ། དེ་ལྷོ་ལ་ཡབ་ཀྱི་བྱང་ཆུབ་དངོས་གྲུབ། བསོད་ནམས་རྒྱལ་མཚན། བསོད་ནམས་ཚུལ་ཁྲིམས། རིན་ཆེན་དབང་ཕྱུག། བསོད་ནམས་བཟང་པོ། དམ་པ་དཀོན་མཆོག་རྒྱལ་བ། སྤྱན་སྔ་ཇོ་སྲས། སྤྱན་སྔ་ཆོས་རྒྱལ་བ། སྤྱན་སྔ་ཆོས་ཀྱི་སེང་གེ། སྤྱན་སྔ་ཆོས་ཀྱི་དབང་ཕྱུག། དཔལ་བཟང་པོ། དེ་ནས་དར་མ་རྡོར་འཛིན། ཀུན་སྤངས་ཆོས་ཀྱི་རྒྱལ་མཚན། རྟོགས་ལྡན་ཆོས་དཔལ་ཡེ་ཤེས་ནས་བརྒྱུད་པ་དེ་ཡང་མ་ཚང་ཟེར། དེ་ནས་ལ་ཡག་པ་ནས་མར་སྒམ་པོ་བླ་རབས་ནས་བརྒྱུད། དེ་ནས་འབྲི་གུང་ནས་བརྒྱུད། དེ་ནས་ཚུར་ཀམ་ཚང་ལ་བརྒྱུད་ཡོང་བ་རེད་འདུག་ཡང་མ་ཚང་པའི་ཆོས་ཚན་ཟེར། དེ་ནས་ཡང་སོང་ནས་ཆོས་ཚན་34་དེ་འདྲས་གསུངས་གནང་འདུག་ད་དེ་ནང་སྨན་གྱི་སྐོར་ཁ་ཤས་ཅིག་འདུག་དེ་འདི་ནང་ལ་མ་ཚང་པ་གསུངས་པ་དེ་ད་ལྟ་ཞྭ་དམར་ཞི་བ་གི་གསན་ཡིག་ནང་ལ་ཡང་དེ་བཞུགས་བསྡད་འདུག་དེ་དཔེ་ས་དེའི་ནང་ལ་ཡོད་བསྡད་པ་ཅིག་རེད་ཤག་ད་དེ་འདྲས་ཅིག་ཡོང་གི་འདུག་དེ་བཀའ་འབུམ་འདི་གི་མ་བརྒྱུད་རིམ་འདྲ་ཅིག་བཤད་ཡོང་དུས་ཡང་བརྒྱུད་རིམ་དེ་ཚོ་ཏོག་ཏོག་ཙམ་མ་འདྲ་ཡོང་འདུག་ཡང་ད་འགོ་པ་ཚུལ་ཁྲིམས་སྙིང་པོ་ནས་དེ་གཉིས་ཀ་ལ་དཔལ་ལྡན་དུས་གསུམ་མཁྱེན་པ། དེ་རས་ཆེན་པ། དེ་སྤོམ་ར་བ། དེ་གྲུབ་ཆེན་ཀརྨ། དེ་བླ་མ་གཉན་རས། དེ་ཆོས་ཀྱི་རྗེ་རང་བྱུང་རྡོ་རྗེ་དང་རྟོགས་ལྡན་གྲགས་པ་སེང་གེ། དེ་དཔོན་སློབ་གཉིས་ཀ་ལ་དེ་ནི་མཁས་གྲུབ་དར་མ་རྒྱལ་མཚན་གྱིས་གསན། དེ་རྟོགས་ལྡན་མཁའ་སྤྱོད་དབང་པོ། དེ་བླ་མ་ཆོས་བཟང་། དེ་རྟོགས་ལྡན་ཆོས་དཔལ་ཡེ་ཤེས། དེ་ཆོས་རྗེ་མཐོང་བ་དོན་ལྡན། དེ་རིན་པོ་ཆེ་གུ་ཤྲི་དཔལ་འབྱོར་དོན་གྲུབ། དེ་མ་ཏི་ཀིརྟི་ལ། དེ་རྩ་བའི་བླ་མ་དེ་དག་ལ་འོ་སོ་དུ་མ་གཏོགས་ཁོ་རང་མཚན་གསུངས་མི་འདུག་ད་དེ་འདྲ་ཞིག་འདུག་མ་ཀམ་ཚང་ནས་བརྒྱུད་བསྡད་པའི་ཡང་དཔེ་ཆ་ཞེ་དྲག་ཅིག་རེད་ཤག་ད་དེ་དང་དེ་ནི་ཆོས་རྗེ་ཀརྨ་འཕྲིན་ལས་པའི་གི་རྣམ་ཐར་ནང་ལོགས་ལ་ཅིག་མཇལ་མྱོང་ངས། དེ་མཇལ་ཡོང་དུས་ཁོང་གིས་དེ་གསུངས་ཤག་ཟླ་འོད་གཞོན་ནུའི་བཀའ་འབུམ་རྒྱས་པ་གསུངས་ཤག་སྒར་ཆེན་ནས་ཞོགས་པ་གཞན་ན་མ་གྲགས་པ་མང་པོ་ཁྱད་ཆོས་དང་བཅས་པའི་ལུང་ཟེར་དེ་ཁོང་གི་མཚན་རེ་བཀོད་ཤག་དེ་གསན་ས་དེ་ཀརྨ་པ་ཆོས་གྲགས་རྒྱ་མཚོའི་སྐུ་མདུན་ལ་གསན་འདུག་བ། དེ་ཡིན་དུས་དེ་སྐབས་ལ་བཀའ་འབུམ་རྒྱས་འབྲིང་གཉིས་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་ས་རེད། ཁོང་གིས་དེ་གསུངས་ཤག་ཕལ་ཆེར་འདི་ཞྭ་དམར་ཞི་བས་གསན་པའི་གསན་ཡིག་དེ་དང་མཐུན་པ་ཅིག་ཡིན་གྱི་རེད་བསམ་གྱི་འདུག་དེ་ཞྭ་དམར་ཞི་བས་གསན་པའི་དེ་ནང་ལོགས་ལ་ཆོས་གཞི་གི་འགྲེལ་པ་ཆེན་མོ་དེ་ཚོ་ཡོད་པ་དེ་གསལ་ཡོང་གི། ད་དེ་ཡིན་དུས་ཆོས་གཞི་རྒྱས་པ་འཛམ་གླིང་མཚུངས་མེད་ཟེར་ཡ་ལ་སོགས་པ་དེ་ནི་དམར་ཁྲིད་ཟེར་ཡ་དང་ད་དེ་ཚོ་ང་ཚོས་རྩད་གཅོད་བཏང་དགོས་ཡ་འདྲ་བོ་ད་ལྟ་ཞོག་ཏུ་ཡོད་དེ་མ་རེད། དེ་བསམ་བློ་བཏང་དགོས་ས་དེ་འདྲ་རེད་འདུག་བ། ད་ལྟའི་བཀའ་འབུམ་ནང་ལོགས་ལ་ད་དེ་མ་ཚད་པའི་དེ་ནི་རྗེ་སྒམ་པོ་པ་གི་ གསུང་རྒྱུན་ཟེར་བ་རེད། དེ་འདྲ་ཡང་གཞན་དུ་ཞུ་དགོས་པ་དེ་འདྲ་ཡོད་དེ་མེད། ཆོས་རྗེ་འབའ་རོམ་པའི་ནང་ལོགས་ལ་ཕྱག་རྒྱ་ཆེན་པོ་གནས་ཆོས་13་ཟེར་ཡ་ཡོང་གི་འདུག་དེ་རྗེ་སྒམ་པོ་པའི་གསུང་སྒྲོས་ཡིན་ཟེར་ཡོང་གི་འདུག་དེ་ནས་རྗེ་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོའི་བཀའ་འབུམ་གྱི་ནང་ལོགས་ལ་བཞུགས་པ་དེ་ནི་དྭགས་པོ་སྒོམ་ཆུང་། ཡང་ན་སྒོམ་ཆུང་ཞུ་རེད་པ། ད་ཁོང་ལ་ཞུས་པའི་གི་རྣལ་འབྱོར་བཞི་གི་ཞལ་གདམས་མའི་སྐོར་ཞལ་གསུང་འཁྲུལ་མེད་འོ་དེ་འདྲའི་ཟིན་བྲིས་ཡོད་རེད། ད་དེ་ནས་འབྲི་གུང་གི་གེགས་སེལ་གྱི་ནང་ལོགས་ལ་སྒམ་པོ་སྒོམ་ཆུང་གི་གེགས་སེལ་ཟེར་ཡོང་གི་འདུག་སྒོམ་ཆུང་ཟེར་ན་སྒོམ་ཆུང་རེད་པ། འོ་དེ་འདྲའི་གི་ཡོང་གི་འདུག་ད་དེ་ག་ནང་བཞིན་པ་ཡང་ཁྲོ་ཕུ་གི་ཁྲོ་ཕུ་ཆོས་སྤྱོད་བརྒྱ་རྩའི་ནང་ལོགས་རྒྱས་འབྲིང་བསྡུས་གསུམ་ཡོང་གི་འདུག་པ། དེའི་ནང་ལོགས་ལ་ཡང་གཞན་དུ་མ་གྲགས་པའི་སྒམ་པོ་པའི་གདམས་པ་ཁ་ཤས་ཅིག་ཡོད་རེད། ད་དེའི་ནང་ལ་རྗེ་བཙུན་སྒྲོལ་མའི་སྒོ་ནས་ཚེ་བསྲིང་བའི་མན་ངག་འོ་དེ་དེ་འདྲ་ཞིག་འདུག་ཡོང་གི་འདུག་དེ་ཡང་འདྲ། འོ་དེ་བརྒྱུད་པ་དེ་ཤེས་ཡོང་དུས་དེ་ནི་རྗེ་སྒམ་པོ་པ་ཞང་སུམ་ཐོག་པ་རྒྱ་ཚ་དེ་ཆོས་རྗེ་ལོ་ཙཱ་བ་ལ་འོ་དེ་ཕྱག་རྒྱ་ཆེན་པོ་ཅིག་ཅར་སྡོམ་པའི་རང་བཞིན་ངོ་མཚན་ཉིད་ངོ་བོ་གསུམ་གྱི་ངོ་སྤྲོད་ཟེར་ཏེ་རྗེ་སྒམ་པོ་པའི་ཆོས་སྐད་རང་དང་འབྲེལ་འདུག་འོ་དེ་རྗེ་སྒམ་པོ་པ་རྗེ་ཁམས་པ་རྒྱ་ཚ་དེ་ལོ་ཙཱ་བ་འོ་ཟེར་འདྲ་ཡང་དེ་ཚོ་ཡང་གསུང་འབུམ་ནང་བཙུད་རུང་བ་རེད་དོ་མི་འདུག་འོ་ད་དེ་འདྲ་ཡོང་གི་འདུག་བ། དེ་འདི་གསུང་སྒྲོས་དེ་ཚོ་ཡིན་ན་གལ་ཆེན་པོ་འདྲ་ཅིག་ཡིན་པ་འདྲ། དེ་ནི་བླ་མ་ཁོ་རང་གི་གསུང་རྩོམ་སློབ་མའི་གི་གསུང་རྩོམ་ཡང་སློབ་ཀྱི་ཟིན་བྲིས་ཉིང་སློབ་ཀྱི་ཟིན་བྲིས་དེ་འདྲ་ཡང་གསུང་གི་རྒྱུན་ཡིན་པས་དེ་ནི། དེ་ཁོངས་སུ་གཏོགས་དགོས་ཡ་འདྲ་བོ་ཅིག་ཡིན་པ་རེད་བསམ་བསམ་ཅིག་ཡོང་གི་འདུག་དེ་སྔོན་མ་དེ་འདྲའི་གསུང་རྒྱུན་ཟིན་བྲིས་མང་པོ་ཅིག་བླ་མ་སོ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 ་གི་གསུང་འབུམ་ནང་ལ་བཅུག་འདུག་པ། དཔེ་ཆ་བཞག་ན་རྗེ་ཙོང་ཁ་པའི་གསུང་ནང་ལོགས་ཡིན་ན་ཡང་འབའ་སྲས་བཀའ་བརྒྱུད་པ་དང་ཅིག་ཨ་ནི་མཁས་གྲུབ་ཁོང་རྣམ་པའི་ཟིན་བྲིས་དེ་འདྲ་མང་པོ་རྗེ་རིན་པོ་ཆེའི་གསུང་པོ་ཏི་18་ཀྱི་ནང་ལོགས་ལ་ཡང་བཅུག་ཡོང་གི་འདུག་བ། དེ་ཕལ་ཆེར་རྒྱུ་མཚན་འདྲ་ཡོད་ཀྱི་རེད་བསམ་གི་འདུག་དེ་ང་ཚོས་ད་ལྟ་ནང་པ་གཅིག་གི་ཆ་ནས་བྱས་ན་ད་རང་རེའི་སྟོན་པའི་གི་གསུང་དྲི་མ་མེད་པ་ད། ཚད་མ་གྲུབ་པ་ཉིད་དུ་གྲགས་བཞག་པའི་གི་ད་ང་ཚོའི་བཀའ་འགྱུར་རིན་པོ་ཆེ་ནང་བཞུགས་པ་དེ་ཚོ་ཡང་ད་གསུང་རབ་ཀྱི་གཞུང་བ་ངོ་མའི་ཐོག་ལ་བལྟ་འོང་དུས་སྟོན་པ་མྱ་ངན་ལས་འདས་ནས་འོ་ལོ་བརྒྱ་ཕྲག་འགའ་ཤས་ཀྱི་རྗེས་ལ་དེ་ནས་ཞལ་ནས་སྙན་དུ་བརྒྱུད་པ་དེ་ཚོ་རིམ་པས་བཀའ་བསྡུ་དང་ཡི་གེར་ཕབ་པ་ཤ་སྟག་ཡིན་གསུངས་འདུག་འོ་དེ་འདྲས་རེད་འདུག་དེ་ག་ནང་བཞིན་ང་ཚོ་ད་ལྟ་རྗེ་མར་པ་ལོ་ཙཱ་ནས་བརྒྱུད་པའི་གི་དེ་ནས་གསང་འདུས་ཀྱི་སྐབས་ཀྱི་དེ་མན་ངག་མང་པོ་ཅིག་ཕྱིས་སུ་གསེར་ཕྲེང་པ་ཁོང་རྣམ་པའི་གི་སྐབས་སུ་གཞི་ནས་ཡིག་ཐོག་ལ་བཀོད་རེད་མ་གཏོགས་དེ་ཁོང་ཡི་གེ་བཀོད་མི་འདུག་བ། སྙན་བརྒྱུད་རྐྱང་རྐྱང་བཞག་འདུག་བ། འོ་དེ་འདྲས་ད་ཡང་དགོངས་པ་ཞེ་པོ་བཞེས་དགོས་ཡ་དེ་འདྲས་ཡོང་གི་འདུག་ད་དེ་མིན་པའི་ད་ལྟ་ང་ཚོ་དེ་རྗེ་པདྨ་དཀར་པོ་གི་གསུང་འབུམ་ནང་ལོགས་ལ་དེ་ནས་ཡང་ཆོས་བཞི་ཅིག་ཡོང་གི་འདུག་བ། འོ་དེ་རྩ་བ་རྗེ་སྒམ་པོ་པས་གསུངས་པ་ལ་དེ་ནས་ལྟ་སྒོམ་ཚད་གྲུབ་སྙིང་པོའི་འགྲེལ་པ་མཛད་བཞག་པ་དེ་གཞི་བཞག་གི་ཐོག་ནས་རྗེ་པདྨ་དཀར་པོ་གིས་མར་འགྲེལ་པ་རྒྱས་པར་མཛད་བཞག་པ་སྐྱེས་བུ་གསུམ་གྱི་ལམ་རིམ་གྱི་རྣམ་གཞག་ཅིག་ཡོང་འདུག་བ། དེ་ནམ་རྒྱུན་གསུང་འབུམ་ནང་ལོགས་ལ་རྩ་བ་ནས་གོ་མྱོང་ཐོས་མྱོང་འདྲ་བོ་མེད་བསྡད་པ་ད་དེ་འདྲས་རེད་འདུག་བ། དེ་ཚོ་ཡང་ཅིག་ཁ་གསབ་རྒྱག་ཡོད་པ་འདྲ་བོ་རེད་དམ་མ་རེད་དགོངས་པ། འོ་དེ་ནས་ད་དུང་བཀའ་འབུམ་ནང་ལོགས་ལ་ཚུད་མེད་པ་གཞན་དག་ཡོད་དེ་མེད། དེ་འདྲ་ཡང་དགོངས་པ་བཞེས་དགོས་པ། ད་ལྟ་གོང་དུ་ཞུས་པ་ནང་བཞིན་རྗེ་སྒམ་པོ་པའི་གི་གསུང་མགུར་ཡིན་པ་གང་ཞིག་ལ་ད་དེ་སྔ་གསུང་འབུམ་ནང་གི་མགུར་གྱི་ནང་ལོགས་ཚུད་ཡོད་དེ་མེད། འོ་དེ་འདྲའི་དོ་སྣང་བྱེད་དགོས་པ་ཁ་ཤས་ཅིག་ཡོང་གི་འདུག་དཔེ་ཆ་བཞག་ན་རྗེ་བཙུན་མི་ལའི་གསུང་མགུར་གྱི་ཁོངས་སུ་ཞུགས་བསྡད་པ་རྣལ་འབྱོར་བཞི་རིམ་གྱི་མགུར་ཅིག་ཡོང་འདུག་བ། འོ་ད་དེ་རེད། དེ་གཙང་སྨྱོན་ཧེ་རུ་ཀ་གིས་ལེགས་སྒྲིག་མཛད་པའི་རྗེ་བཙུན་མི་ལའི་གི་རྣམ་མགུར་ཐར་པ་ཐམས་ཅད་མཁྱེན་པའི་ལམ་མཐོང་གི་ནང་ལོགས་ལ་བྲག་སྐྱ་རྡོ་རྗེ་རྫོང་གི་སྐོར་ཚོ་སྔ་མ་སྐུ་ཐང་གི་སྔགས་པ་ཞིག་གིས་དྲིས་ལན་ཞུས་པའི་སྐོར་ལ་དེ་འཁོད་དེ་རེད་བ། ད་ད་ལྟ་ཐུགས་དམ་གྱི་རིམ་པ་དེ་རིམ་གྱིས་སྐྱེ་གི་རེད། ཅིག་ཅར་དུ་སྐྱེ་གི་རེད་ཟེར་ཞུ་ཡོང་དུས་རྗེ་བཙུན་གྱིས་དེ་གང་ཟག་དབང་པོ་རབ་ལ་ཅིག་ཅར་དུ་སྐྱེ། འབྲིང་ལ་ཐ་མ་དང་རྣལ་འབྱོར་བཞི་རིམ་པ་སྐྱེ་སྟེ་སྐྱེ་ངེས་པ་དང་མ་ངེས་པའི་ན་སྐྱེ་བར་གསུངས་པའི་རྟགས་འདི་འདྲ་འོང་གི་རེད་གསུངས་ནས་རྣལ་འབྱོར་བཞི་ཡིན་མིན་ཤན་འབྱེད་མགུར་དེ་གསུངས་སོ། འོ་དེ་རྗེ་བླ་མ་མཆོག་གི་ཞབས་ལ་འདུད། སེམས་དངོས་པོར་འཛིན་པ་འཁོར་བའི་རྒྱུ། གསལ་ལ་འཛིན་མེད་ཀྱི་རང་རིག་དེ། ལྷུན་གྲུབ་ཉིད་པར་ངོ་ཤེས་ན། རྩ་གཅིག་ཕ་རོལ་ཕྱིན་པ་ཡིན། འོ་དེ་འདྲས་ཀྱི་མགུར་ཅིག་རྣལ་འབྱོར་བཞི་རིམ་གྱི་མགུར་ཅིག་ཡོད་རེད་བ། ད་འདི་ལ་མ་མཚམས་སྦྱོར་འདྲ་བོ་དེ་ཕྱིས་སུ་དེ་འདྲས་ཁོང་གིས་གནང་བཞག་འདུག་མ་གཏོགས་ཐོག་མ་ཉིད་ནས་དེ་འདྲས་ཅིག་མེད་པ་ཅིག་རེད་འདུག་དེ་མང་པོ་ཞིག་གིས་ད་རྗེ་བཙུན་མགུར་ཡིན་ཤག་ཤག་བྱས་ནས་དེ་ནས་ད་རྣལ་འབྱོར་བཞི་རིམ་གྱི་ཁོངས་ཀྱི་རྗེ་བཙུན་ལ་འདུག་ཟེར་དེ་འདྲས་ཡང་གསུང་ཡོང་གི་དེ་འདྲས་མཁས་པ་ཁ་ཤས་བྱུང་བསྡད་ཡོད་རེད། ཐུགས་ཁག་འདྲ་ཡོད་མ་རེད། ད་དེ་རྗེ་གཙང་སྨྱོན་པས་ཐོག་མ་རྗེ་བཙུན་གྱི་གསུང་དེ་བརྩིས་ནས་རྣམ་མགུར་དེ་དྲངས་པ་རེད་མ་གཏོགས་དེའི་གོང་ནས་ཡང་ཁོ་མགུར་འབུམ་དེ་ཁུངས་ནང་ལོགས་ལ་ཡང་དེ་བཅུག་བཞག་རེད། ད་གཙང་སྨྱོན་པས་ཡང་བཅུག་སོང་པ་མ་རེད། དེ་ད་ལྟ་ང་ཚོ་དཔེ་ཆ་མཇལ་ཡོང་དུས་དེ་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་ཟབ་མོ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ངམ་ཚང་སྟོན་པ་དང་བུ་ཆེན་12་ཀྱིས་བསྒྲིགས་པ་ཡིན་ཟེར་ཡ་ཅིག་འོ་ད་དེའི་ནང་ལོགས་ལ་དེ་ནས་གསལ་བསྡད་ཀྱི་འདུག་དེ་བཟང་རྒྱུད་ཆ་ཚང་གི་སྐོར་དང་ཨ་ཕྱི་ཆེ་གེ་མོའི་སྐོར་ཟེར་ཡ་དེ་རྗེས་དེ་ནང་ལ་དེ་མན་ཆད་མགུར་ཕྲེང་ནོ་ཟེར་བའི་ནང་ཚན་བྱས་ན་ཡང་རྗེ་བཙུན་གྱི་རྣལ་འབྱོར་བཞིའི་མགུར་གསུངས་པ་ཟེར་བ་དེ་ཡོང་བསྡད་ཀྱི་འདུག་ད་དེ་གི་རྗེས་ལ་བརྟེན་ནས་ད་ཚུར་མི་འདྲ་བ་ཅིག་ད་སྔ་མ་དེའི་ནང་ལ་ཁོག་ལ་མེད་ཟེར་འདིའི་ནང་ཁོངས་ན་མེད་ཟེར་ཚིག་ཟུར་ཏོག་ཙམ་མ་འདྲ་རེད་མ་གཏོགས་གཞན་ཆོས་ལ་ཆོས་རྒྱག་རེད། ད་དེ་ལ་བརྟེན་ནས་དེ་ནི་མཛོད་ནག་མའི་ནང་ལོགས་ཡང་རྣལ་འབྱོར་བཞི་གི་མགུར་དེ་མཚམས་དེ་ནང་ལ་བཀོད་བཞིན་ཡོད་མ་རེད། དེ་མ་གཤམ་གྱི་ད་ལྟ་ནཱ་རོ་བོན་འབྱུང་བཏུལ་བའི་སྐོར་ནས་རྗེས་སུ་ཏི་སེ་ལ་སོགས་པའི་སྐོར་ཟེར་དུམ་ཚན་མགུར་མ་10་བཞུགས་བསྡད་པའི་ནང་ལོགས་དེ་ནི་ལྔ་པའི་སྐབས་ལ་དེ་ནི་ཡང་རྗེ་བཙུན་མི་ལ་རྣལ་འབྱོར་བཞིའི་མགུར་གསུངས་སོ་ཟེར་དེ་ཡོང་བསྡད་ཀྱི་འདུག་འོ་དེ་ནང་བཞིན་བྱས་ནས་དེ་ནི་མགུར་མཚོ་བྱིན་རླབས་ལོ་རྒྱུས་ཀྱིས་སྤྲས་པའི་བྱིན་རླབས་ཀྱི་ཆུ་རྒྱུན་ཉོན་མོངས་པའི་ཚ་གདུང་སེལ་བར་བྱེད་པ་ཟེར་ཡ་ཞིག་འདུག་བ། མགུར་འབུམ་རྒྱས་པ་ཞིག་དེའི་ནང་ནས་ཐོར་བུ་གི་སྐབས་ལ་རྗེ་རས་པ་ཆེན་པོ་རྣལ་འབྱོར་བཞིའི་མགུར་དེ་གསུངས་སོ་ཟེར། དེ་ནི་སེམས་དངོས་པོར་འཛིན་པ་འཁོར་བའི་རྒྱུ་ཟེར་དེ་གསུངས་བཞག་འདུག་འོ་དེ་འདྲ་ཅིག་རེད་ཤག་ད་དེ་རྗེ་སྒམ་པོ་པའི་གི་གསུང་ཡིན་པས། དེ་གཅིག་ནས་རྣལ་འབྱོར་བཞི་རིམ་དེ་ཁུངས་དེ་རྗེ་སྒམ་པོ་པ་ཁོ་ན་ནས་མ་བཀའ་བརྒྱུད་སྤྱི་ལ་ཡོངས་གྲགས་འགྲོ་ཞུར་སོང་པ། དེ་གི་རྩ་བའི་ཁུངས་དེ་ཇོ་བོ་བཀའ་གདམས་པ་དང་ཡང་འབྲེལ་བ་ཡོད་པ་དེ་ད་ཇོ་བོ་རྗེ་ནས་བརྒྱུད་པའི་ལྷན་ཅིག་སྐྱེས་སྦྱོར་གྱི་ཡིག་ཆ་དེ་གི་ནང་ལོགས་ལ་གསལ་པོ་འདུག་ཇོ་བོ་རྗེའི་བཀའ་འབུམ་ནང་ལོགས་ལ་ཡང་ འཁོད་བསྡད་འདུག་ཕྱོགས་གཅིག་ནས་བཀའ་བརྒྱུད་རིན་པོ་ཆེའི་མགུར་བཞུགས་སོ་ཟེར་ཡ་དཔེ་རྙིང་ཅིག་འདུག་ད་དེ་མགུར་དེ་གི་བརྒྱ་ཆ་70་ལྷག་ཙམ་ཀམ་ཚང་རེད་འདུག་དེའི་ནང་ལོགས་ལ་བཀའ་བརྒྱུད་གོང་མའི་མགུར་གསུངས་དེ་རྗེ་སྒམ་པོ་པ་གི་མགུར་དེ་རྗེ་སྒམ་པོ་པ་དང་དེ་ནས་རབ་གནས་ཆོས་འབྱུང་གི་མགུར་སོགས་ཡོང་གི་འདུག་དེའི་ནང་ལོགས་ལ་དེ་ནས་དེ་རྣལ་འབྱོར་ཤེས་རབ་མགུར་དེ་རྗེ་སྒམ་པོ་པ་ཡིན་པའི་ཁ་གསལ་ཐག་ཆོད་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ཟུར་མང་སྙན་བརྒྱུད་ནང་གི་མགུར་གྱི་སྐབས་ལ་མགུར་མཚོ་ཉུང་ཉུང་ཚོ་དེའི་ནང་ལོགས་ལ་ཡང་རྗེ་སྒམ་པོ་པའི་གི་མགུར་གྱི་སྐབས་སུ་དེ་རྣལ་འབྱོར་ཤེས་རབ་མགུར་དེ་རྗེ་སྒམ་པོ་པ་གིས་གསུངས་པ་དེ་ཞུ་བ་ཞུ་ལེན་བྱེད་མཁན་ཉེ་གནས་དང་བཅས་པ་ཁ་གསལ་འཁོད་བཞག་འདུག་དེ་ཡར་བཅུག་དགོས་ཡ་འདྲ་བོ་ད་དེ་འདྲ་ཡོང་གི་འདུག་ད་དེ་ང་ཚོ་མ་རྙེད་པའི་དེ་འདྲ་མགུར་དེ་འདྲ་རྙེད་ཡོང་ཡ་འདུག་ཨ་ནི་དཔལ་སྤུངས་ནས་དེ་ནས་མགུར་འབུམ་རིང་ཐག་ཆོད་ཅིག་འདུག་དཔེ་ཆ་རྙིང་པ་དཔེ་རིང་ཅིག་འདུག་ད་དེ་རྒན་ཐུབ་བསྟན་འོད་ཟེར་གྱི་ཕྱག་ལ་འདུག་རྒན་གྱིས་ང་ལ་གནང་སོང་། དེའི་ནང་ལོགས་ལ་ཡང་རྣལ་འབྱོར་ཆོས་དབྱིངས་ཀྱི་མགུར་དང་ནག་པོ་འཇིགས་འདུལ་སྐུ་མཆེད་གསུམ་གྱི་མགུར་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་ད་དེའི་སྐབས་ཀྱི་རྗེ་སྒམ་པོ་པའི་མགུར་དེ་མཇལ་མ་སོང་། དེའི་ནང་ལ་ཕལ་ཆེར་དེ་འདྲ་ཡོད་སྲིད་པ་རེད། དེ་ཡིན་དུས་འདི་འཕྲད་ལ་ཡང་དོ་སྣང་བྱེད་དགོས་ཡ་དེ་འདྲ་རེད་ཤག་ད་རྗེ་སྒམ་པོ་པའི་གསུང་འབུམ་གྱི་ནང་ལོགས་ལ་ང་རང་གིས་བལྟས་ཡོང་དུས་དེ་ནི་རྗེ་སྒམ་པོ་པའི་གསུང་མིན་པ་དེ་འདྲ་ཁ་ཤས་འདུག་བསམ་བསམ་འདུག་དེ་ཀུན་མཁྱེན་པདྨ་དཀར་པོ་གི་གསུང་གསན་ཡིག་ནང་ལོགས་ལ་དེ་ཁ་ཤས་ཚང་བཞག་སོང་འདུག་བ། གཞན་གྱི་མིན་པ་དེ་ད་ལྟ་རྗེ་སྒམ་པོ་པའི་གི་གསུང་འབུམ་ནང་ལོགས་ལ་དྭགས་པོ་ལྷ་རྗེའི་གསུང་ཞལ་གདམས་གསང་མཛོད་མ་བཞུགས་སོ་ཞེས་པ་དེ་བྱས། དེ་ནས་ཟུར་མང་སྙན་བརྒྱུད་ཀྱི་པོད་ལྔ་པའི་ནང་ལ་བཞུགས་པའི་གི་སྲད་བུ་ཞལ་གདམས་ཞལ་གྱི་གདམས་པ་འབའ་རོམ་པའི་གདམས་ངག་བཞུགས་སོ་ཞེས་པ་ད་ཅིག་འདུག་བ། དེའི་མཇུག་བྱང་ནས་རྗེ་དྭགས་པོ་དཔལ་ལྡན་ཆེན་པོ་ལ་གནང་བའི་ཕྱག་དཔེ་འདི་རྗེ་ཟླ་འོད་གཞོན་ནུས་དཔལ་འབའ་རོམ་པ་དར་མ་དབང་ཕྱུག་ལ་གནང་བའི་ཕྱག་དཔེ་དར་གོས་དངུལ་གྱི་ཞགས་པ་ཡིན་ཞིང་ཟེར་དེ་འདྲས་འདུག་བར་སྐབས་སུ་དགེ་འདུན་པ་གཅིག་གི་ལག་ཏུ་བྱུང་ནས་སླར་རྩད་བཅད་ནས་འབའ་རོམ་ཟུར་ཁང་པས་ཕུལ་བའི་བཀྲ་ཤིས་ཟེར་ཡ་ཞིག་འདུག་སྟེ། དེ་དང་དེ་ནི་རྔོག་གི་གསུང་འབུམ་གྱི་ནང་ལོགས་ལ་དེ་ཡོང་གི་འདུག་བ། རྔོག་རབས་ཀྱི་གསུང་འབུམ་ནང་ལོགས་ཡོང་གི་འདུག་ད་འདི་ཚོ་ཕར་ཚུར་བསྡུར་ཡོང་དུས་དེ་ནས་རྔོག་ཞེ་སྡང་རྡོ་རྗེའི་གསུང་ཡིན་པ་དེ་གསལ་ཐག་ཆོད་འདྲ་བོ་ཅིག་ཆགས་འདུག་དེའི་སྐོར་ངས་ཡི་གེ་ཉུང་ཉུང་ཅིག་བྲིས་མྱོང་ཡོད། དེ་དེ་འདྲ་རེད་ཤག་དེ་གསུམ་བསྡུར་ཡོང་དུས་དེ་ནས་རྗེ་སྒམ་པོ་པ་གི་གསུང་འབུམ་གྱི་ནང་ལོགས་ལ་བཀའ་དྲིན་11གི་མགུར་ཟེར་ཡ་དེ་ད་ལྟ་སྔ་ས་ནས་ཡར་སླེབས་བསྡད་འདུག་དེ་ཞྭ་མ་ཞྭ་པ་གི་གསན་ཡིག་གི་ནང་ལོགས་ལ་ཡོང་གི་འདུག་བཀའ་དྲིན་11གི་མགུར་དེ་རྗེ་སྒམ་པོ་པའི་མགུར་རེད་ངས་བསམ་མྱོང་ཡོད། དེ་ད་ལྟ་གསན་ཡིག་གཞན་དག་ནང་ལ་ཡོད་རེད་དེ། དེ་ནས་ཕྱིས་སུ་དེ་ཡར་བཅུག་གནང་འདུག་དེ་བཅུག་གནང་ཡོང་གི་ཡོད་རེད། དེ་ཡོད་དུས་ད་དེ་ཞིབ་ཕྲ་བལྟ་ཡོང་དུས་བཀའ་དྲིན་11གི་མགུར་དེ་རྗེ་བཙུན་གླིང་རས་པ་གི་མགུར་རེད་འདུག་གླིང་རས་པ་གི་མགུར་ཡིན་པ་གསལ་པོ་འདུག་ཡིན་པ་མ་ཚད་གསལ་པོ་འདུག་ཟེར་གི་སྒྲུབ་བྱེད་ཟེར་དགོས་ར་རྒྱུ་མཚན་འདྲ་བོ་དེ་ད་རྗེ་བཙུན་གཙང་པ་རྒྱ་རས་ཀྱིས་དེ་ནས་བཀའ་དྲིན་11 མགུར་ལ་ས་བཅད་དང་འགྲེལ་པ་མཛད་འདུག་བ། དེ་འགྲེལ་པ་མཛད་པའི་སྐབས་སུ་རྗེ་གླིང་རས་པ་ཡིན་པའི་དེ་གསལ་པོ་ཐག་ཆོད་སོང་ཤག་ད་ཁོང་རྣམ་གཉིས་བླ་སློབ་རེད་བ། རྒྱ་གླིང་གཉིས་སུ་བླ་སློབ་ཆགས་བསྡད་རེད་བ། རྒྱུས་ཡོད་འདྲ་བོ་ཚད་ཤོས་ཁུངས་ཐུབ་ལུང་ཐུབ་འདྲ་བོ་དེ་ཆགས་བསྡད་ཀྱི་འདུག་བཀའ་དྲིན་11དེ་རྗེ་སྒམ་པོ་པའི་མགུར་རེད་མི་འདུག་དེ་ག་ནང་བཞིན་གྱི་དེ་ནས་རྗེ་སྒམ་པོ་པའི་གི་གསུང་འབུམ་གྱི་ནང་ལོགས་ལ་གྲོས་འདེབས་བདུད་རྩིའི་ཕྲེང་བ་ཟེར་ཞིག་འདུག་བ། ད་དེ་གྲོས་འདེབས་བདུད་རྩིའི་ཕྲེང་བ་དེ་སྔོན་མ་ང་ཚོ་བླ་མ་དགེ་བའི་བཤེས་གཉེན་གྱི་གསུང་མྱོང་ཡོད་དེ། རྗེ་སྒམ་པོ་པའི་གསུང་འབུམ་ནང་ལོགས་ལ་དེ་ནས་ཕྲེང་བ་སྐོར་གསུམ་ཡོད་རེད་ཟེར་ཏེ་སྐད་ཆ་འཕྲོས་ཡོང་དུས་ཐོག་མ་འོད་གསལ་སྐོར་གསུམ་ནས་འཕྲོས་སོང་རེད། སྐོར་གསུམ་སྐོར་གསུམ་ཟེར་ཡ་དེ་ནས་ཀུན་མཁྱེན་ཀློང་ཆེན་ལ་དེ་རང་གྲོལ་སྐོར་གསུམ་ཟེར་ཡ་འདྲ་བོ། ངལ་གསོ་སྐོར་གསུམ་ཟེར་འདྲ་ཡོད་རེད། ད་དྭགས་པོ་བཀྲ་ཤིས་རྣམ་རྒྱལ་ལ་འོད་གསལ་སྐོར་གསུམ་ཡོད་རེད། རྗེ་སྒམ་པོ་པ་ལ་ཕྲེང་བ་སྐོར་གསུམ་ཡོད་རེད་གསུང་གི་འདུག་ཕྲེང་བ་སྐོར་གསུམ་དེ་གཅིག་ནི་ལམ་མཆོག་རིན་པོ་ཆེའི་ཕྲེང་བ་རེད། དེ་ནས་ད་གཅིག་དེ་གྲོས་འདེབས་བདུད་རྩིའི་ཕྲེང་བ་འདི་ཡིན་གྱི་རེད་གསུང་ལུང་དེ་འདྲས་གནང་སོང་། ཁོང་ལུང་ཡོད་གསུང་རེད། དེ་ད་རྗེས་སུ་ཕར་ཚུར་མཇལ་ཡོང་དུས་དེ་གྲོས་འདེབས་བདུད་རྩིའི་ཕྲེང་བ་འདི་ཡང་གླིང་རས་པའི་གི་གསུང་ཡིན་པ་གསལ་ཐག་ཆོད་འདུག་གླིང་རས་གསུང་འབུམ་ནང་ལ་འདུག་དེ་མ་ཚད་འདི་མཛད་ས་འདི་ཁོ་ད་ལྟ་གླིང་རས་པའི་གི་སྒྲུབ་གནས་ད་གལ་ཆེ་ཤོས་རེད། ཕྱི་གདན་ས་འདྲ་བོ་རེད་བ། འཕྲིན་ལས་ཀྱི་འགོ་བཙུགས་ས། དེ་སྣ་ཕུ་ཆོས་ལུང་ནས་མཛད་སོང་བ་དེ་བཀྲ་ཤིས་དགེ་གླིང་གི་དགོན་པ། དེ་འདྲས་གསལ་བསྡད་ཀྱི་འདུག་དེ་འདྲས་ཡིན་དུས་ད་འདི་ཚོ་དེ་མ་ཡིན་པ་དེ་བཤད་མ་དགོས་པ་རེད། དེ་ནས་ད་ལྟ་དུས་མཁྱེན་གྱི་ཞུ་ལན་གྱི་ནང་ལོགས་དེ་ནང་ལ་ཞུ་ལན་ཕྱི་མ་དེ། དེ་དུས་མཁྱེན་གྱི་ཞུ་ལན་རེད། དེ་བརྒྱ་ཆ་100་རེད། དེ་ཡིན་ན་དེ་དུས་མཁྱེན་དང་རྗེ་སྒམ་པོ་པའི་བར་གྱི་དུས་མཁྱེན་དེ་ཞུ་ལན་དེ་མ་རེད། དེ་རྗེ་དུས་གསུམ་མཁྱེན་པ་དང་རྗེ་བཙུན་རས་ཆུང་པ་གཉིས་ཀྱི་བར་གྱི་དེ་ཞུ་ལན་ཡིན་པ་དེ་གསལ་ཐག་ཆོད་རེད། དེ་ཀློང་གི་དགོངས་པ་ཟེར་ཡོང་གི་འདུག་བ། དེ་ངོ་མ་ངས་དེ་ལན་རེད་བསམ་པ་བྱུང་། ཡི་གེ་རྙིང་པའི་ནང་ན་རོ་མི་འདུག་དཔེ་ཆ་གཅིག་གི་ནང་ལ་ད་ལན་དེ་ག་བ་རེད་བཙལ་བྱས་ཡོང་དུས་དེ་ནས་དྭགས་ལྷ་སྒམ་པོ་ནུབ་སྒོ་ནུབ་ཕྱོགས་དེ་ན་ལན་ཟེར་ཡོད་རེད་བ། ད་ཕལ་ཆེར་ལན་དེ་ནས་ཡིན་ས་རེད། ད་དེ་དུས་གསུམ་མཁྱེན་པ་དང་རྗེ་སྒམ་པོ་པ་མཉམ་དུ་བཞུགས་ཡོད་ས་རེད་བསམ་པ་ཅིག་བཞག་སོང་། དེ་རྗེས་སུ་མར་ཞིབ་ཕྲ་བལྟས་ཡོང་དུས་དེ་ལན་རེད་མི་འདུག་དེ་ནང་ལོགས་ལ་དེ་པའི་རྒྱུ་མཚན་དེ་དེ་རྗེ་རས་ཆུང་པ་གི་བླ་མ་རྐྱང་རྐྱང་གི་གསུང་དང་། དེ་ནས་རྗེ་རས་ཆུང་པ་དང་བལ་པོ་ཨ་སུ་གཉིས་རྩོད་པ་མང་པོ་བརྒྱབ་པའི་སྐོར་དེ་འདྲ་ཡོང་གི་འདུག་ཐོག་མ་ངས་དེ་མཇལ་ཡོང་དུས་ཁྱད་མཚར། ད་དེ་བལ་པོ་ཨ་སུ་དེ་རྩོད་པ་བརྒྱབ་པ་འདུག་ད་དེ་རྗེ་ད་འཕན་པོ་ལ་བཞུགས་པའི་སྐབས་སུ་དེ་ནི་བལ་པོ་ཨ་སུ་དེ་འཕན་པོ་སུམ་ཐང་ལ་བཞུགས་བསྡད་ཡོད་རེད། དེའི་སྐབས་སུ་མཇལ་ནས་ད་དེ་འདྲ་ཡིན་པ་འདྲ། ད་རྗེ་སྒམ་པོ་པའི་གསུང་ནང་ལ་དོགས་པ་མང་པོ་ཞེ་པོ་ཅིག་ཡོང་བ་རེད། རྗེ་སྒམ་པོ་པས་ཨ་སུ་ལ་ད་དོགས་པ་གསན་ཡོད་རེད་བསམ་བསམ་དེ་འདྲ་བྱུང་། ཡང་བསྐྱར་ཡང་བསྐྱར་མར་ཞིབ་ཕྲ་ཅིག་མཇལ་ཡོང་དུས་དེ་ནི་རྗེ་རས་ཆུང་པའི་གསུང་ཡིན་པ་གསལ་ཐག་ཆོད་འདུག་དེ་ནང་དོན་དེ་ཚོ་ནང་ལོགས་ལ་རྗེ་རས་ཆུང་པའི་བླ་མ་དེ་ཚོ་གསན་ཡོད་པ་དེ་ནི་དཔེ་ཆ་གཅིག་བལྟ་ཡོང་དུས་དེ་ཏག་ཏག་དེ་ཀློང་དེ་རེད་འདུག་ཀློང་གི་དགོངས་པ་ཟེར་དེ་ཀློང་དེ་ཏག་ཏག་ད་ལྟ་ལོ་ར་ཀློང་གི་ ཟེར་ཡོད་རེད་བ། རྗེ་རས་ཆུང་པའི་གི་གདན་ས་གཞིས་འགོ་འོ་དེ་ཚོ་ཡོད་ས་དེ་རེད། སྒྲུབ་གནས་གལ་ཆེ་ཤོས་ཡོད་ས་དེ་རེད་བ། དེང་སང་ཡིན་ན་ཡང་རས་ཆུང་ཕུག་ཟེར་ཡོད་རེད། འོ་ད་དེ་ནང་ལ་རྗེ་དུས་གསུམ་མཁྱེན་པ་ཕེབས་ནས་རྗེ་རས་ཆུང་པ་དེ་མཇལ་ས་ཡིན་པ། དེ་ནས་དེའི་སྐབས་སུ་ཁོང་རྣམ་གཉིས་ཀྱིས་ཞུ་བ་ཞུ་ལན་གང་དང་གང་མཛད་པ། ད་དེ་དཔེ་མི་སྲིད་པའི་ཡིག་ཆ་གལ་ཆེན་པོ་རེད། དེ་ད་དེ་དྭགས་པོ་ལྷ་རྗེ་གི་གསུང་འབུམ་ནང་ནས་བཞག་བཞག་པ་དེ་ད་ཏག་ཏག་འདྲ་བོ་ཅིག་མ་ཐེབས་པ། འོ་དེ་འདྲས་ད་དེ་སྔ་དེ་འདྲས་འདྲ་བོ་ཅིག་བཞུགས་བསྡད་ཀྱི་འདུག་བ། དེ་འདྲས་འདྲ་བོ་ཅིག་འདུག་ད་དེ་ང་རང་གིས་ཤེས་རྟོགས་བྱུང་བ་ཟེར་ན་རེད། ཅིག་ད་གོ་བ་ལེན་ཕྱོགས་ཟེར་ན་རེད། ངོས་འཛིན་ཞུ་ཕྱོགས། འོ་ད་དེ་འདྲས་འདྲ་ཅིག་རེད་བཞག་ཟེར་ཏེ། དེ་ཡིན་དུས་ད་རྗེ་སྒམ་པོ་པ་གི་གསུང་འབུམ་གྱི་ནང་ལོགས་ལ་འཕྲིན་ལས་ཆེ་ཤོས་དེ་ཐར་རྒྱན་དེ་རེད། ད་ཐར་པའི་རྒྱན། ད་ཐར་རྒྱན་དེ་དཔེ་འཕྲིན་ལས་ཆེན་པོ་རེད། སྔོན་མ་ནས་བྲིས་མ་མང་པོ་ཞེ་པོ་ཅིག་བྱུང་སོང་བ། དེ་འདྲ་ཡིན་པ་འདྲ། དེ་ལ་དཔེ་རྒྱུན་མང་པོ་ཞིག་འཕེལ། དཔེ་རྒྱུན་མང་པོ་ཞིག་འཕེལ་ཡོང་དུས་དེ་ནས་དེ་ལ་མཆན་བུ་བརྒྱབ། མཆན་བུ་བརྒྱབ་ནས་མཆན་བུ་དཀྱུས་སུ་ཤོར་སོང་ནས་དེ་ནས་རྗེས་སུ་དཔེ་ཚན་མི་འདྲ་བ་གཉིས་ཆགས་ནས་ད་དེ་འདྲ་བྱུང་སོང་རེད་འདུག་སྔ་ས་གཅིག་ཏུ་ནས་དེ་འདྲ་ཆགས་སོང་རེད་འདུག་དེ་རྗེ་པདྨ་དཀར་པོ་གི་གསུང་ནང་ལོགས་ལ་དེ་འདུག་ད་དེ་མཆན་བུ་དེ་ཡོད་ལུགས་ཡོད་སྟངས་དེ་རྗེ་སྒམ་པོ་པ་གིས་དེ་ནས་ཡར་རྗེ་བཙུན་མི་ལའི་སྐུ་མདུན་ལ་མ་ཕེབས་གོང་ནས་ཅིག་མཛད། དེ་ནས་རྗེ་བཙུན་མི་ལའི་སྐུ་མདུན་མར་ཕེབས་ནས་དེ་ནས་བཀའ་བརྒྱུད་ཀྱི་ཕྱོགས་དེ་ཚོ་ཡར་མནན་པ་རེད་ཟེར་ན་ཁོང་གི་སྐབས་དེ་འདྲ་གསུང་སྲོལ་ཅིག་ཡོད་པ་འདྲ། དེའི་གོང་ནས་ཡོད་ཡོད་པ་ཅིག་རེད་འདུག་ཡོད་པ་མ་ཚད་པའི་གི་ད་དེ་ཚོ་པར་ཤིང་འདྲ་བོ་དེ་འདྲས། ཨོ་དེ་འདྲས་ཡོད་པ་འདྲ། དེ་པར་ཤིང་ཡོད་པའི་ཚུལ་དེ་ད་ལྟ་དེ་དྭགས་ལྷ་སྒམ་པོ་གི་གསུང་འབུམ་ཅིག་ཡོད་རེད་བ། བཀའ་འབུམ། ཨོ་དྭགས་པོ་ལྷ་རྗེ་བཀའ་འབུམ་ཆ་ཚང་དེའི་གོང་ནས་པར་ཤིང་ཅིག་ཡོད་པ་འདྲ། དེ་ངས་ད་སྐད་ཆ་བཤད་ཡ་འདྲ་བོ་དེ་རེད། ཡོད་པའི་རྒྱུ་མཚན་དེ་རྗེ་བསོད་ནམས་ལྷུན་གྲུབ་ཀྱིས་པར་བརྐོས་པའི་གི་རྗེ་སྒམ་པོ་པའི་བཀའ་འབུམ་པོ་ཏི་གཉིས་ཀྱི་ནང་ལ་བཞུགས་པའི་གི་དྭགས་པོ་རིན་པོ་ཆེ་གི་དེ་ཐར་རྒྱན་གྱི་མཇུག་བྱང་ནང་ལོགས་ལ་སྔོན་མ་ནས་དེ་འདྲས་འདུག་ཟེར། དེའི་ནང་ལོགས་ལ་མཆན་བུ་དེ་འདྲས་སླེབས། དེ་ནས་རྗེ་མར་མེ་གཉིས་ཀྱི་གསུང་ལ་སོགས་པ་དེ་འདྲས་འདྲ་བོ་ཅིག་སླེབས་བཞག་འདུག་དེ་ལ་དག་མ་དག་འདྲ་བོ་སྣ་ཚོགས་འདྲ་བོ་ཅིག་ལབ་སྲོལ་འདྲ་བོ་དེ་འདྲས་འདུག་ད་ཁོང་ཚོ་དེ་ཡང་ཅིག་ཞུ་དག་འདྲ་བོ་བཏང་ནས་དེ་འདྲས་བྱས་པ་ཡིན། དེ་འདྲས་གསུངས་ཀྱང་དེ་གི་སྟེང་ཤུགས་ལས་ད་སྔོན་མ་ནས་ཡང་ཅིག་དེ་འདྲས་ཅིག་པར་ཤིང་ཅིག་ཡོད་པ་འདུག་པར་ཤིང་དེ་ག་ན་ཡོད་དེ་ཧ་གོ་མ་སོང་། དེ་ཧ་གོ་ན་ཐར་རྒྱན་པར་ཤིང་སྔ་ཤོས་འདྲ་བོ་འོ་དེ་འདྲས་ཅིག་ཆགས་བསྡད་འདུག་ད་དེའི་སྐབས་དེ་དང་དུས་མཚུངས་པ་ལ་དེ་ནས་ཞྭ་དམར་ཞབས་པ་གིས་ད་བཀའ་སློབ་འདྲ་བོ་གནང་ནས་གཉེར་ཡངས་པ་ཅན་ལ་དེ་ནས་དྭགས་པོ་ཐར་རྒྱན་གཅིག་པར་བརྐོས་གནང་འདུག་ད་དེ་དཔེ་དེ་དེ་ནས་ཉེ་ཡོད་ས་ར་བ། ཁོང་ད་གདན་ས་དེ་གི་སྤྱན་སྔ་མཛད་དེ་ར་བ། སྤྱན་སྔ་མཛད་དེ་ནས་དེའི་སྐབས་སུ་དེ་ནས་པར་ཁང་དེ་འདྲའི་ཟེར་ཡོང་དུས་དེ་དང་དེ་ཁྱད་པར་ཡོད་པ་ཟེར་ཏེ་ཁུངས་ཐུབ་འདྲ་བོ་ཟེར་ནས་པར་བརྐོས་རེད། ད་དེ་པར་བརྐོས་བཞག་པ་དེ་ཞྭ་དམར་ཞབས་པ་རེད། དེ་ནས་ཀརྨ་འཕྲིན་ལས་ཁོང་རྣམ་པས་ཞུ་དག་འདྲ་བོ་གནང་བཞིན་དུ་དཔེ་ཁུངས་ཐུབ་འདྲ་བོ་ཡིན་པ་ཟེར་ནས་དེ་ནས་དྭགས་པོ་གདན་རབས་24པ་རྗེ་བཀྲ་ཤིས་རྣམ་རྒྱལ་གྱིས་ཡང་བསྐྱར་ཕྱག་མཛོད་བཀའ་གནང་ནས་པར་གཅིག་བརྐོས་གནང་འདུག་བ། བསྟན་དུས་དྭགས་ལྷ་སྒམ་པོ་ལ་པར་ཤིང་གཉིས། འོ་ད་དེ་འདྲའི་འདྲ་བོ་ཅིག་བྱུང་མྱོང་འདུག་ད་དེ་ནས་གཙང་སྨྱོན་ཧེ་རུ་ཀ་གི་སློབ་མ་རྒོད་ཚང་རས་པ་གི་སློབ་མ་གནས་པ་རབ་འབྱམས་ཀྱིས་དེ་ནས་ད་སྐྱིད་རོང་ལ་དེ་ནས་རྗེ་སྒམ་པོ་པ་གི་གསུང་འབུམ་པར་བརྐོས་པ་ཡིན་ཟེར་ཁོང་གི་རྣམ་ཐར་ནང་ལ་ཡོང་གི་འདུག་པར་ཤིང་དེ་ག་ན་བཞུགས་ཡོད་དེ་མེད་དེ་ཧ་གོ་མ་སོང་ཡ། བྲག་དཀར་རྟ་སོ་ལ་བཞུགས་དེ་ཡོད་དང་དེ་ནས་མར་སྐྱིད་རོང་སྨད་ལ་ཡོད་པའི་ཁོང་གི་འཁྲུངས་ཡུལ་ལ་ད་ལྟ་གནས་པ་རབ་འབྱམས་ཁོ་རང་བཞུགས་ས་ལ་འོ་དེ་བཞུགས་པ་ཡིན་ཧ་གོ་མ་སོང་། འོ་དེ་ཕལ་ཆེར་ཆ་ཚང་ཅིག་པར་བརྐོས་པ་ཡིན་པ་འདྲ་བསམ་བསམ་འདྲ་ཞིག་འདུག་ད་ད་ལྟ་བྲག་དཀར་རྟ་སོ་ལ་དཔེ་རུས་ཀྱི་ནང་ལོགས་ལ་སྒམ་པོ་པའི་གི་གསུང་འབུམ་གྱི་ཁོངས་གཏོགས་ད་ལྟ་དུས་གསུམ་མཁྱེན་པའི་ཞུ་ལན་ཅིག་འདུག་དེ་ཡིག་གཟུགས་ལ་བལྟས་ན་དེ་ནི་དྭགས་ལྷ་སྒམ་པོ་པར་ཤིང་དེ་ཡང་མ་རེད། སྡེ་དགེ་པར་ཤིང་ཡང་མ་རེད། དེ་བྱས་དུས་ཕལ་ཆེར་ད་དེ་གི་ཁོང་གིས་བརྐོས་པའི་པར་ཤིང་གི་གྲས་མིན་འགྲོ་བསམ་བསམ་འདྲ་ཞིག་རེད། དོགས་པ་འདྲ་ཞིག་རེད། འོ་ད་དེ་འདྲ་ཞིག་ཡོང་གི་འདུག་དེ་སྐབས་དེ་ན་ཡང་ཐར་རྒྱན་ཅིག་པར་བརྐོས་བཞག་པ། འོ་ད་དེ་འདྲ་ཅིག་རེད་བཞག་དེ་ནས་ད་ཕྱིས་སུ་སྡེ་དགེ་ལ་པར་ཅིག་བྱུང་རེད་བ། སྡེ་དགེ་ལ་པར་ཅིག་བྱུང་རེད། དེ་ནས་ད་ད་ལྟ་ཕྱིས་སུ་ཡང་དཔལ་སྤུངས་ལ་ཐར་རྒྱན་པར་མ་ཅིག་བྱུང་འདུག་དེ་ནས་ཤར་གྱི་ད་ལྟ་སྤང་ཕུག་ལ་ཐར་རྒྱན་གྱི་པར་མ་ཅིག་བྱུང་འདུག་དེ་ནས་དུས་ཕྱིས་སུ་ལྷ་ས་ལ་དེ་ནས་ཀུན་བདེ་གླིང་ཟེར་ད་ལྟ་བསྟན་རྒྱས་གླིང་གི་པར་མ་ཅིག་བྱུང་འདུག་མར་པའི་རྣམ་ཐར། དེ་ནས་རྗེ་མི་ལའི་མགུར་འབུམ། ཐར་རྒྱན། འོ་དེ་ཅིག་པར་བྱང་ལ་ཅིག་ཀོང་སྤྲུལ་རིན་པོ་ཆེ་གི་དེ་འདྲ་ཡོད་དེ་མཁན། འབྲུག་པ་ཕྱག་མཛོད་ས་ཅིག་གི་པར་བརྐོས་པ་ཡིན་ཟེར་དེ་འདྲ་ཡོང་དེ་ཅིག་འོ་དེ་འདྲ་ཡོང་གི་འདུག་དེ་ནས་ད་ལྟ་དིང་རི་ལ་ད་རྩིབས་རི་ཡོད་རེད་བ། རྩིབས་རི་ནི་རང་ལ་ཡ་དྭགས་པོ་ཐར་རྒྱན་གྱི་པར་ཤིང་ཅིག་འོ་ད་དེ་འདྲ་བྱུང་ཡོད་མི་འདྲ་ངས་ཧ་གོ་ས་ལ། འོ་དེ་ནས་སྐྱིད་རོང་ལ་ཅིག་པར་ཤིང་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། གནས་པ་རབ་འབྱམས་དང་འདྲ་རེད་བ། འོ་ད་དེ་འདྲ་གི་པར་ཤིང་ཁག་འགའ་ཤས་འདྲ་བ་བྱུང་འདུག་ད་དེའི་ནང་ལོགས་ལ་དེ་ནས་སྡེ་དགེ་པར་ཁང་རེད། དེ་ནས་ད་ལྟ་ཀུན་བདེ་གླིང་པར་མ་རེད། ད་དེ་ཚོ་དེ་རེད་འདུག་ད་ལྟ་མཆན་བུ་ཡོད་པ་མཆན་བུ་དཀྱུས་སུ་ཤོར་སོང་བ་དེ་རེད་འདུག་དེ་ནས་ད་ལྟ་དཔལ་སྤུངས་པར་མ་རེད། དེ་ནས་ཉེ་རང་པར་མ་རེད། འོ་ད་དེ་ཚོ་གྲས་དེ་མཆན་བུ་དཀྱུས་སུ་མ་ཤོར་བ། འོ་ད་དེ་འདྲའི་འདྲ་བོ་ཞིག་ཁྱད་པར་འདུག་ད་དེ་ནས་དུས་ཕྱིས་སུ་ད་ལྟ་དེ་བཀོད་དེ་ཡོད་རེད་བ། ཀྲུང་གོ་ནང་བསྟན་མཐོ་རིམ་སློབ་གླིང་གི་སློབ་དེབ་ནང་ལོགས་ལ་ཐར་རྒྱན་ཡོད་རེད། ད་དེ་མཆན་བུ་དཀྱུས་སུ་ཤོར་སོང་བ་དེ་རེད་འདུག་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་པར་བཞག་པ་ཅིག་ཡོད་རེད། དེབ་སྔོན་པོ་ཅིག་དེ་མཆན་བུ་དཀྱུས་སུ་མ་ཤོར་བ། འོ་ད་དེ་འདྲ་ཅིག་ཁྱད་པར་གཉིས་འདུག་མཆན་བུ་དཀྱུས་སུ་ཤོར་མ་ཤོར་ཅིག་གི་ཐོག་ཁྱད་པར་ཤོར་སོང་བ་དང་། དེ་ནས་ཅིག་ལེ་ཚན་གྱི་ཐོག་ནས་ལེ་ཚན་གཅིག་གི་ཡང་ལེའུ་གཅིག་གི་ཁྱད་པར་འདྲ་བོ། འོ་ད་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་གསུང་རབ་ཀྱི་འཕེལ་རིམ་འདྲ་བོ་ཅིག་རེད་བ། འཕེལ་འགྱུར་འགྲོ་སྟངས་ཅིག་ད་དེ་མཆན་བུ་དཀྱུས་སུ་ཤོར་སོང་བ་དང་། དེ་ནས་དེ་འདྲས་ཀྱི་ཐོག་ནས་མི་འདྲ་བ་ཆགས་སོང་བ་དེ་རྗེ་སྒམ་པོ་པའི་གསུང་གཅིག་པུ་མ་རེད། ད་ད་ལྟ་ཆོས་བརྒྱུད་མང་པོ་ཅིག་གི་བླ་མའི་གསུང་ལ་དེ་འདྲས་ཅིག་ཚིག་སྣ་རིང་ཐུང་འདྲ་བོ་དང་དེ་འདྲ་མང་པོ་ཅིག་ཤོར་བསྡད་ཀྱི། ཡོད་རེད། ད་རྗེ་ཙོང་ཁ་པ་དེ་ཁོང་གི་གསུང་རྩོམ་དེ་ཚོ་རྗེ་ཁོ་རང་ཞལ་བཞུགས་པའི་སྐབས་སུ་སྣེའུ་རྫོང་ཁོངས་ཀྱི་ནམ་མཁའ་བཟང་པོ་གིས་དེ་ནས་པར་ཤིང་གི་སྦྱིན་བདག་བྱས་ནས་བརྐོས་པ་རེད་གསུངས་ཡོད་རེད། དེ་ད་དེང་སང་རྗེ་ཙོང་ཁ་པའི་གི་གསུང་འབུམ་བཀྲས་ལྷུན་པར་མ་ཟེར་ཡ་འདྲ་བོ། སྐུ་འབུམ་པར་མ་ཟེར་ཡ་འདྲ་བོ། པར་མ་དེ་ཚོ་བསྡུར་དུས་ཡང་ཚིག་ཟུར་དང་ཚིག་སྣ་རིང་ཐུང་དང་དེ་འདྲས་སྐྱོན་ཡོང་འདུག་ཟེར་གི་འདུག་དེ་ད་དེ་ཚོ་དེ་དུས་ཕྱིས་སུ་དེ་འདྲས་ཡོང་གི་ཡོད་ན། ད་དེ་སྔ་མ་སྔ་མ་དེ་ཚོ་ལ་དེ་འདྲས་ཡོང་བ་ད་དེ་སྨོས་མི་དགོས་པ་འདྲ་བོ་ཞིག་རེད་བ། དེ་འདྲས་གཅིག་རེད། ད་དེ་ནས་རྗེ་སྒམ་པོ་པའི་གི་གསུང་འབུམ་གི་ནང་ལོགས་ལ་ད་ལྟ་ལམ་མཆོག་རིན་པོ་ཆེ་ཕྲེང་བ་ཁག་གསུམ་ཡོད་རེད། ཁག་གསུམ་གི་ནང་ལོགས་གསུང་འབུམ་ནང་ལོགས་ལ་གཉིས་འདྲ་བོ་ཞིག་ཆགས་སོང་རེད། དེ་ནང་ལོགས་ལ་གཅིག་དེ་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ལམ་མཆོག་རིན་པོ་ཆེ་ཕྲེང་བ་ཟེར་དུས་བཅུ་ཚན་བཅུ་ཚན་བཅུ་ཚན་ཡོད་ས་རེད། གཅིག་དེ་ད་ལྟ་ང་ཚོ་གསུང་འབུམ་ནང་ལོགས་ལ་གཉིས་འདྲ་བོ་ཚར་གཉིས་འདྲ་བོ་ཆགས་ཏེ་སྐོར་ར་འདྲ་ཞིག་ཁོ་དེ་དབུ་ཞབས་དེ་ཚོ་མ་ཚང་པ་རེད་འདུག་ད་དེ་ཆ་ཚང་ཤོས་དེ་འགྲོ་མགོན་ཕག་མོ་གྲུ་པ་གི་གསུང་འབུམ་ནང་ལོགས་ལ་བཞུགས་བསྡད་ཡོད་རེད། ཨོ་དེ་རེད་ཤག་ད་དེ་ངོས་ནས་བཤད་ན་དེ་ཕར་གསུང་འབུམ་ནང་ལོགས་ལ་བཅུག་དེ་ནས་ད་ལྟ་དེ་ན་ཉིས་སྐོར་འདྲ་བོ་བརྒྱབ་བསྡད་མཁན་འཁྲུག་བསྡད་པ་དེ་ཚུར་འཐེན། ཨོ་ད་དེ་འདྲས་བྱས་ན་དེ་ནས་དཔེ་མི་སྲིད་པའི་ཡག་པོ་འདྲ་བོ་ཞིག་ཡོང་ས་རེད་བསམ། ད་དེ་ངས་གསུང་འབུམ་ངོ་སྤྲོད་ཞུས། དེའི་ནང་ལོགས་གསུང་འབུམ་གྱི་འཕེལ་རིམ་དང་དེའི་ནང་ལོགས་ལ་ཅིག་འགྱུར་བ་ཐེབས་བསྡད་པ་དང་དེ་ནས་ཅིག་འདྲ་མི་འདྲ་གི་ཆ་དེ་ད་རང་གིས་གང་ཤེས་པ་ད་ད་ལྟ་འདི་ནས་མར་ངོ་སྤྲོད་ཞུས་སོང་ན་ང་ཚོ་ཚང་མ་དམིགས་ཡུལ་འདྲ་བོ་དེ་ངས་འདི་ནས་སྐད་ཆ་བཤད་ཡ་ཡིན་ན་རེད། ཁྱེད་རྣམ་པས་ཉན་ཡ་ཡིན་ན་རེད། དེ་སྤྱིར་བཀའ་བརྒྱུད་བསྟན་པ་དེ་ངོ་ཤེས་པ་དེ་ངོ་ཤེས་པ་ཙམ་མ་ཟད་པའི་ཉམས་པ་སླར་གསོ་མི་ཉམས་གོང་འཕེལ། ཨོ་ད་ལྟའི་ཆ་ནས་བཀའ་བརྒྱུད་བསྟན་པ་དེ་དཔེ་ཉག་ཕྲ་བོ་ཞེ་པོ་ཅིག་ཆགས་བསྡད་པ་དེ་དངོས་ཡོད་གནས་སྟངས་རེད། བཀའ་བརྒྱུད་ཀྱི་དགོན་སྡེ་བླ་མ་གྲྭ་བཙུན་མང་ཐག་ཆོད་ཅིག་ཡོད་དུས་ད་ཚང་མས་ཅིག་རུ་ཐག་རུབ་པ་རུབ་འདྲ་བོ་ཅིག་བྱས་ཡོང་། ད་དཔེར་ན་ནམ་ལངས་པ་ལས་ཉི་མ་ཤར་བ་ནང་བཞིན། ཨོ་དཔེ་དེ་ཅིག་སྒམ་པོ་པའི་གི་འཕྲིན་ལས་དེ་ཧང་སང་དགོས་པ་ཅིག་ཡར་རྒྱས་འགྲོ་རྒྱུ་དེ་དེ་བཤད་མ་དགོས་རེད། ད་དེང་སང་དཔེ་སྟབས་བདེ་རང་བཞིན་དཔེ་ཞེ་པོ་ཅིག་ཆགས་སོང་རེད་བ། དེ་ཡིན་དུས་ད་གསུང་དེ་ཚོ་ལ་ཐོས་བསམ་སྒོམ་གསུམ་བྱས་ནས་བྱེད་ཡ། དེ་ནས་ད་དུང་དེ་ཅིག་ཅི་ཟེར་དགོས་རེད། ད་ངའི་བསམ་ཚུལ་འདྲ་བོ་བྱས་ན་དེ་རིང་ཚུར་སྒྲིག་སྦྱོར་འདྲ་བོ་ཞིག་བརྒྱབ་ནས་ཁུངས་ཐག་འདྲ་བོ་ཅིག་བཟོས་ནས། ཨོ་དེ་འདྲའི་འདྲ་བོ་ཅིག་སྤུས་ཚད་འདྲ་བོ་ཡག་རུ་འདྲ་བོ་ཞིག་གཏོང་ཐུབ་ནས་སྡེ་ཚན་འདྲ་བོ་ཡག་པོ་ཞིག་ཕར་ཕྱེ་ནས། ཨོ་དེ་འདྲས་ཅིག་བྱེད་ཐུབ་ན་བསམ་པའི་དེ་ཀུན་སློང་འདྲ་བོ་ཟེར་དགོས་རེད། རེ་བ་འདྲ་བོ་དེ་འདྲས་ཡོད་དུས་དེ་རིང་འདི་ནས་ད་རྩ་བའི་གི་གྲུབ་སྟངས་དེ་ནས་འཕེལ་རིམ་དེའི་ནང་ལོགས་ལ་ཁ་གསབ་འདྲ་བོ་རྒྱབ་དགོས་ས་མ་ཚང་པའི་ཆ་ག་འདྲས་ཡོད། ཨོ་བླ་མ་གཞན་དག་གི་གསུང་ག་འདྲས་འདྲས་ཚུར་སླེབས་བསྡད་འདུག་ཨོ་དེ་འདྲས་ཀྱི་སྒོ་ནས་ངོ་སྤྲོད་ཞུ་ཡ་དེ་རྒྱུ་མཚན་འདྲ་བོ་དེ་འདྲས། ད་འདི་ཚོ་ནང་ལོགས་ལ་དཔེ་ཉམས་ལེན་བྱེད་མཁན་ཟེར་དགོས་རེད་བ། ཨོ་ད་ཅིག་སྒྲུབ་པ་ཉམས་ལེན་བྱས་ནས་དངོས་སུ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་སྒྲུབ་མཁན་ཅིག་གི་ངོས་ནས་བྱས་ན་ད་ལམ་རིམ་བླ་ན་མ་མཆིས་པ་ཅིག་ཆགས། སྤྱིར་གྱི་བཀའ་བརྒྱུད་རིན་པོ་ཆེ་གསུང་ཚང་མ་ཉམས་མྱོང་རྐྱང་རྐྱང་གི་ཐོག་ནས་གསུང་བ་མ་གཏོགས་ཅིག་ཁོང་རྣམ་པའི་གཞུང་བཤད་རྐྱང་རྐྱང་བྱས་ནས་དེའི་ནང་གི་གོ་བ་ལེན་ཕྱོགས་མཁས་པའི་དགོངས་པ་བཞེས་ཕྱོགས་ཙམ་མ་རེད། གཙོ་སོ་སོ་གི་ཚུར་ཉམས་ལེན་བྱེད། ལྷག་པར་དུ་ད་འདི་ཚོ་བསྟན་པའི་གི་འཕེལ་རིམ་འདྲ་བོ་བྱས་ཡོང་དུས་མདོ་སྔགས་བསྟན་པ་ཟུང་འབྲེལ་གྱི་སྐབས་ཀྱི་དགོངས་དོན་རྐྱང་རྐྱང་རེད་བ། ཉན་ཐོས་རྐྱང་རྐྱང་སྐབས་མ་རེད། ཐེག་ཆེན་སྔ་མ་རྐྱང་རྐྱང་སྐབས་མ་རེད། ཡང་ཐེག་ཆེན་བར་ཐར་སྐབས་མ་རེད། ཐེག་ཆེན་ཕྱི་མའི་སྐབས་མ་རེད། དེ་ནས་གསང་སྔགས་སྐབས་མ་རེད། རྡོ་རྗེ་ཐེག་པའི་སྐབས་མ་རེད། ད་དེ་ཚོ་སྔ་མ་སྔ་མར་བརྟེན་ནས་ཕྱི་མ་ཕྱི་མ་ལ་ཡང་འགྱུར་བ་དང་ཁྱད་ཆོས་འདྲ་བོ་ཡོང་བསྡད་རེད་བ། འདི་སྐབས་སུ་སྙིང་པོ་གི་བསྟན་པ། མདོ་སྔགས་ཟུང་འབྲེལ་གྱི་བསྟན་པ། མདོ་སྔགས་བསྟན་པ་ཆ་ཚང་གི་གང་ཟག་གཅིག་གི་རྒྱུད་ལ་ཉམས་སུ་ལེན་པའི་སྐབས། ད་ལྟ་ཁ་སང་ངས་སྡོམ་གསུམ་སྐབས་ནས་ཡང་ཞུས་ཡིན་པ། དེ་ཚོ་གལ་འགངས་ཆེན་པོ་ཞེ་པོ་ཅིག་སྐབས་སོ་སོ་དང་མི་འདྲ་བའི་ཁྱད་ཆོས། ཨོ་དེའི་སྐབས་ལ་གསུངས་བཞག་པ་ཡིན་པ། དེ་དཔེ་ཉམས་མྱོང་རྐྱང་རྐྱང་གི་ཐོག་ནས་གསུངས་བཞག་པ་ཡིན་པ། ཅིག་སྒམ་པོ་པའི་གི་གསུང་ཚིག་གཅིག་ཡིན་ན་དཔེ་རྩ་ཆེན་པོ། གལ་འགངས་ཆེན་པོ། ཨོ་དེ་འདྲས་ཅིག་ཆགས་བསྡད་དུས་ཚང་མས་དེ་ལ་དཔེ་མཐོང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ། ད་དེ་འདྲས་ཅིག་རེད་ཤག་པོ་ཏི་གི་གྲངས་ཀ་བྱས་ན་ཉུང་ཉུང་འདྲ་བོ་རེད་དེ། ནང་དོན་བྱས་ན་དཔེ་ཕུན་སུམ་ཚོགས་པོ། དཔེ་གནད་འདུས་པོ། དཔེ་ཉིང་ཁུ་རྐྱང་རྐྱང་འདྲ་བོ་དེ་ཆགས་བསྡད་རེད་བ། ཉག་གི་ཉོག་གི་འདྲ་བོ་དེ་འདྲས་མེད་པ། ཚིག་གི་ལོ་མེད། དོན་གྱི་འབྲས་བུ་མ་འཁྲིད་པ་དེ་འདྲས་ཆགས་སོང་རེད་དེ། ང་ཚོ་བཀའ་བརྒྱུད་བླ་མའི་གསུང་འབུམ་དང་རྣམ་ཐར་དེ་ཚོ་མཇལ་ཡོང་ན་སྒོམ་བྱུང་གི་སྐོར་མང་པོ་ཡོད་རེད། དེ་ནས་དེ་གེགས་སེལ་ཚུལ་བོགས་འདོན་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་ད་དེ་ལ་ང་ཚོ་དེ་འདྲས་དེང་སང་སྐད་ཆ་འདྲ་བོ་དེ་འདྲས་ཡོང་བསྡད་ཀྱི་འདུག་ད་བཀའ་བརྒྱུད་ཀྱི་ཆོས་སྐོར་དེ་ཉམས་ལེན་བྱས་ན་དེ་ནས་སྒོམ་བྱུང་མང་པོ་ཅིག་བྱུང་བསྡད་པའི་བཟོ་འདྲ་ཅིག་མཐོང་། དེ་ནས་དེ་ལ་བརྟེན་ནས་གེགས་སེལ་དང་བོགས་འདོན་མང་པོ་ཅིག་བྱ་དགོས་པ། ད་ཆོས་བརྒྱུད་གཞན་དག་གི་བླ་མ་དེ་འདྲའི་རྣམ་ཐར་དེ་ཚོ་མཇལ་ཡིན་ན་དེ་ནས་ཅིག་སྒོམ་བྱུང་ཤོར་བསྡད་པ་དེ་འདྲའི་སྐོར་དཀོན་པོ། སྒོམ་བྱུང་སེལ་ཚུལ་གེགས་སེལ་བོགས་འདོན་ད་དེ་འདྲ་བྱེད་ཚུལ་དེ་ཉུང་ཉུང་མ་གཏོགས་མེད་བསྡད་པ་ཅིག་དེ་འདྲ་ཡོད་རེད། ད་དེ་ཡིན་དུས་ཅིག་བཀའ་བརྒྱུད་ཀྱི་ཆོས་བྱས་ན་གི་སྒོམ་བྱུང་དང་གེགས་སེལ་བོགས་འདོན་དགོས་བསྡད་མཁན། དེ་མིན་གཞན་དག་གི་ཆོས་དེ་ཚོ་བྱས་ན་གེགས་སེལ་བོགས་འདོན་མི་དགོས་པ་ཨེ་རེད། དེ་འདྲ་གི་ཡང་དྲི་བ། ད་དེ་ཚོ་གི་ཡང་རྒྱབ་ལྗོངས་དང་བཅས་པའི་ཐོག་ནས་ང་ཚོ་བསམ་བློ་བཏང་དགོས་རེད་བ། ལོ་རྒྱུས་ཀྱི་རྒྱབ་ལྗོངས། ཉམས་ལེན་གྱི་བྱེད་ལུགས། དེ་ནས་བརྒྱུད་རིམ། གདམས་པ་གི་དེ་ཚོ་གི་གནས་སྟངས། དེ་ནས་ཉམས་སུ་ལེན་ལུགས་ལེན་སྟངས། གང་ཟག་ཁོ་རང་གི་དབང་པོ་དང་རྒྱུད་ཚོད་དང་རེད་བ། དེ་འདྲས་ལ་བསམ་བློ་བཏང་ས་མང་པོ་ཞིག་གི་ཐོག་ནས་བཏང་དགོས་ཡོད་ཀྱི་རེད་བསམ་གྱི་འདུག་མ་གཏོགས་བཀའ་བརྒྱུད་པའི་གསུང་རབ་ཀྱི་སྐྱོན་ཆ་འདྲ་བོ་རེད་ངས་རྩ་བ་ནས་མཐོང་གི་མེད། དེ་ད་དུང་དེ་དཔེ་མི་སྲིད་ཡག་པོ་རེད་བསམ་གྱི་ཡོད། ད་འདི་ཚོ་ནང་ལ་དཔེ་ཉམས་མྱོང་རྐྱང་རྐྱང་སོང་དུས་དེ་ནས་སྐྱོན་འདྲ་བོ་ག་འདྲས་ག་འདྲས་ཡོང་བའི་དཔེ་རྒྱུས་ཡོད་འདྲ་བོ་ཆགས་ནས། དེ་ལ་ཡང་སེལ་དགོས་དུས་ག་འདྲས་ག་འདྲས་ཐོག་ནས་སེལ་དགོས་པ་དཔེ་མི་སྲིད་རེད་བསམ་གྱི་ཡོད། དེ་ཡིན་ན་དེ་འདྲས་གསུང་མཁན་འདུག་དེ་ཉེ་དུས་དེ་དགེ་བཤེས་ལྷ་རམས་པ་ཡིན་ཟེར་མཁན་ཅིག་གིས་ཞེ་པོ་གསུངས་བཞག་འདུག་དེ་ཁོང་གིས་ཧོབ་ཏེ་ག་བལྟས་ན་བདེན་མདོག་ཁ་བོ་ཅིག་འདུག་དེ་ནས་བསམ་བློ་ཞིབ་ཕྲ་བཏང་ན་ཁྱད་མཚར་འདྲ་ཞིག་འདུག་ཁོང་ག་རེ་གསུངས་འདུག་ཟེར་ན། ད་དེ་འདྲ་དེ་རེད། ས་སྐྱ་དེ་དགེ་ལུགས་ཀྱི་དེ་ཚོ་དཔེ་ཐུབ་པ་དཔེ་མཐར་ཕྱིན་པའི་དཔེ་སྒྲོ་འདོགས་ཆོད་སོང་རེད། དེ་ནས་སྒྲོ་འདོགས་འདྲ་ཆོད་དཔེ་ད་སྒྲོ་འདོགས་ཆོད་ནས་གཏན་ལ་ཕབ་དེ་འདྲ་ཉམས་ལེན་བྱས་སོང་དུས་དེ་ནས་གེགས་སེལ་བོགས་འདོན་ཟེར་རྩ་བ་ནས་དགོས་མ་རེད་ཟེར། ཁོ་སྒྲོ་འདོགས་ཆོད་དང་པོ་ནས་ཕར་མཐར་ཕྱིན་པ་ཅིག་ཤེས་སོང་དུས་སངས་ གསང་པ་ཁ་ཐུག་འདྲ་བོ་བཤད་སོང་དུས་རྙོག་དྲ་ཁེལ་ཡོད་མ་རེད། ད་དྭགས་པོ་བཀའ་བརྒྱུད་པའི་དེ་ཚོ་ཁོ་དང་པོ་ཐུབ་པ་ཡག་པོ་མ་བྱས། སློབ་སྦྱོང་ཡག་པོ་མ་བྱས། དེ་ཚོ་མཐར་མ་ཕྱིན་དབང་གིས་དེ་ནས་སྒོམ་སྐྱོན་མང་པོ་ཡོང་གི་ཡོད་པ་དེ་རྙོག་དྲ་དེ་ནས་བྱུང་སོང་རེད། དེ་ནས་དེ་ལ་བརྟེན་ནས་གེགས་སེལ་བོགས་འདོན་དེ་ཚོ་དགོས་དགོས་དེ་འདྲ་ཆགས་སོང་རེད། དེ་དུས་བཀའ་བརྒྱུད་ཀྱི་དཔེ་ཆའི་ནང་ལོགས་ལ་གེགས་སེལ་བོགས་འདོན་མང་པོ་ཡོང་དགོས་རྒྱུ་མཚན་དེ་རེད། ཁོ་དང་པོ་ཐུབ་པ་མེད་པས་དེ་འདྲ་གསུང་ཡོང་གིན་འདུག་དེ་ཁྱད་མཚར་འདྲ་བོ་ཅིག་མཐོང་སོང་། ད་དེ་རེད་དམ་མ་རེད་ཁྱེད་རྣམ་པས་དགོངས་པ་བཞེས་དགོས་རེད་ན། འདི་ན་མཁས་པ་མང་པོ་ཞིག་བཞུགས་བསྡད་རེད་བ། འོ་དེ་འདྲ་རེད། དེ་བསམ་བློ་གཅིག་བཏང་ཡོང་ན་ནི་ཁོང་རྣམ་པ་ལ་སྒོམ་སྐྱོན་འཇོག་པའི་སྐབས་འདྲ་བོ་སྲིད་ས་མ་རེད་བསམ་བསམ་འདུག་ཁོ་དཔེ་ཆ་དེ་འདྲ་ཅིག་གོ་བ་ཙམ་གྱིས་རྟོགས་དུ་ཡོད་ཟེར་གི་འདུག་དབུ་མ་གོ་གི་ཡོད། དབུ་མ་རྟོགས་ཀྱི་ཡོད་ཟེར་གི་མ་གཏོགས་ཟེར་གི་འདུག་དེ་ནས་ཕར་ཕྱིན་གོ་དུ་ཡོད་ཟེར་གི་མ་གཏོགས་ཕར་ཕྱིན་རྟོགས་དུ་ཡོད་གསུངས་འདུག་བ། ཁོང་རྣམས་དེ་རྟོགས་ཟེར་དུས་ཁག་པོ་རེད་བ། དེ་ཐོས་པ་གོ་བ་མྱོང་བ་དེ་ནས་མངོན་དུ་གྱུར་པ་དེ་ད་སངས་རྒྱས་ཡིན་པ་གི་དེ་གོ་རིམ་ཅིག་ཡོད་རེད་བ། གོ་མྱོང་རྟོགས་གསུམ། འོ་དེ་རེད། ཁོང་རྣམ་པས་གོ་བ་ཙམ་གྱིས་དེ་ནས་ཅིག་རྟོགས་བསྡད་པའི་དེ་འདྲའི་བཞུགས་བསྡད་དུས་དེ་སྒོམ་ལ་བསླབ་དགོས་ཀྱི་མ་རེད་བ། སྒོམ་ལ་བསླབ་མ་དགོས་དུས་དེ་ལ་གེགས་སྟབས་དེ་གེགས་དང་སྐྱོན་དེ་ཚོ་ཡོང་ས་ཁོ་ར་ཡོད་མ་བ། ཁོ་ས་ཆ་འདྲ་བོ་དེ་དེ་ན་ཡང་མ་ཕྱིན་རེད་བ། ཁོ་དེ་འདྲ་གི་སྒྲུབ་ཚུགས་འདྲ་བོ་རྩ་བ་ནས་ཟིན་དགོས་ཀྱི་མ་རེད་བ། འོ་དེ་ཡིན་དུས་དེ་ང་ཚོས་བསམ་བློ་འདྲ་བོ་བཏང་དགོས་ས་ཅིག་རེད་འདུག་དེང་སང་དེ་འདྲ་ཡོང་སོང་དུས་དེ་ནས་བཀའ་བརྒྱུད་ཀྱི་ཕྱོགས་མང་པོ་ཅིག་གིས་ད་མི་ཚེ་ཁོ་ར་སློབ་སྦྱོང་མ་བྱས་ན་ཅིག་མ་འགྲིག་བསྡད་པའི་གི་ལྟ་བ་དེ་ཚོ་རེད་འགྲོ་བསྡད་ཀྱི་འདུག་བ། འོ་ཅིག་ཏོག་ཙམ་ཅིག་མཚམས་དང་སྒྲུབ་པ་ཉམས་ལེན་བྱེད་མཁན་ཏོག་ཙམ་ཡོད་ན། འོ་ད་དེ་ཁོ་ཚོ་གྲངས་ཀ་བསགས་མཁན་རེད་ཟེར། འོ་དེ་འདྲས་ཅིག་ལབ་ནས་ཐོས་པ་བྱེད་དགོས། ད་ཐོས་པ་བྱེད་དགོས་ད་དགོས། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་རེད། བཀའ་བརྒྱུད་བླ་མ་གོང་མ་ཚང་མ་གི་ཐོས་པ་བྱེད་རེད། དྭགས་པོ་ལྷ་རྗེ་གསུང་འབུམ་ལ་བལྟས་ཡིན་ན། རྣམ་ཐར་ལ་བལྟས་པ་ཡིན་ན། ཐོས་པ་མང་པོ་ཅིག་མཛད་ནས་སྒྲོ་འདོགས་ཆོད་ནས་གཏན་ལ་ཕབ་ནས་ཉམས་ལེན་ལ་ཞུགས་སོང་རེད་འདུག་བ། རྣམ་ཐར་རང་ནས་རེད་དེ། མི་ཚེ་ཁོ་རང་ལ་ཅིག་དཔེ་བལྟས་བྱས་བཞུགས་བསྡད་པ་དེ་རེད་མི་འདུག་བ། ད་ང་ཚོ་དེ་དབྱེ་མཚམས་འདྲ་བོ་དེ་ཡག་པོ་ཅིག་དེ་ཕྱེ་ཐུབ་ན་ཡག་པོ་ཅིག་ཡོང་གི་རེད་བསམ་གི་འདུག་ད་ཐོས་བསམ་ཅི་ཡང་མི་དགོས་པ་ལ་ད་སྒོམ་རྒྱུ་འགྱུར་བ་རེད། རྟོགས་པ་རྒྱས་འགྱུར་འདི་རྒྱས་འགྱུར་ཟེར་ན་དེ་གླེན་སྒོམ་ཟེར་ཡ་དེ་ཆགས་ནས་ལོ་རྒྱུས་ཐོག་ལ་དྭགས་པོ་བཀའ་བརྒྱུད་ལ་སྐྱོན་བརྗོད་མང་པོ་ཞིག་ཕོག་བསྡད་རེད། དེ་དོན་དངོས་ཡང་རེད་བ། མ་མཐའ་ནས་བཀའ་བརྒྱུད་གོང་མའི་གི་གསུང་འབུམ་དེ་ཚོ་ཆ་ཚང་ལ་དཔེ་ཚིག་དུམ་ཧང་གི་ཆ་ནས་ཤར་མཐོང་འདྲ་བོ་ཡོད་བསྡད་པའི་ཅིག་གི་ཐོག་ནས་དེ་ནས་ཉམས་ལེན་བྱས་སོང་ན། དེ་ནས་མདོ་སྔགས་རིག་གནས་མང་པོ་ཞིག་མ་ཤེས་ན་ཡང་དེ་ནས་100%འགྲིག་བསྡད་ཀྱི་ཡོད་རེད་བ། ཁོ་ཉམས་ལེན་རང་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་གི་མཚམས་འདྲ་བོ་ཅིག་ཤེས་དགོས་ཀྱི་འདུག་བ། ད་ཁ་ཤས་ཀྱིས་ཅིག་ཡང་དེ་ཐོས་པ་ཟེར་བའི་སྒྲ་འདྲ་བོ་བཙལ་ནས་སློབ་སྦྱོང་ཁྱོན་ནས་མ་བྱས་ན་འགྲིག་བསྡད་པའི་བཟོ་འདྲ་ལབ་བསྡད་ཀྱི་འདུག་བ། ད་དེ་ལྐུགས་པ་ལྐུགས་པ་རང་རེད། དེ་སློབ་སྦྱོང་མ་བྱས་ན་ཐུན་མོང་གི་རིག་གནས་ཤིག་མ་སྦྱངས་ན་དེའི་ངོ་སྐལ་ནི་དཀའ་ལས་ག་ཚད་ཅིག་འཕྲད་བསྡད་ཡོད་དེ་ང་ཚོ་འཚོ་བ་དངོས་ཀྱི་ནང་ལོགས་རེད་བ། དེ་ག་ནང་བཞིན་ཐུན་མོང་མ་ཡིན་པའི་གཞུང་དེ་ཚོ་ལ་ཡང་ཚིག་དུམ་ཧང་གི་ཆ་ནས་སྒྲོ་འདོགས་མ་ཆོད་ན་དེ་ནས་གླེན་སྒོམ་རང་ཆགས་རྒྱུ་དེ་ཡང་རྒྱུ་འབྲས་ཀྱི་ཤེས་པ་རེད་བ། ཨོ་དེ་འདྲ་ཅིག་རེད། དེ་འདུག་ད་དེ་བཀའ་འབུམ་སྐོར་དེ་ནས་ང་རང་གི་བསམ་ཚུལ་ཨོ་ད་དེ་འདྲ་ཅིག་ཞུས་པ་ཡིན། དེ་ཚང་མས་དགོངས་པ་ཡག་པོ་བཞེས་རོགས།